ཡ་ཇུ་ལེ། དེ་ནི་ཚང་མ་ལ་དེ་ནི་ང་དང་ད་དེ་རིང་ཡང་དེ་ནི་ང་དང་ཤེས་རབ་སྙིང་པོའི་སྐོར་བོ་ད་ང་དང་མདང་སྤྱི་བཏང་ནས་ཤེས་རབ་སྙིང་པོའི་བརྗོད་བྱ་བོ་ཅི་ཡིན་དེ་བོ་ཙམ་ཞིག་ང་དང་ཁག་ཅན་ཡིན། ཙམ་ཞིག་ང་དང་ཕི་ཡ་དེ་བོ་ཧ་གོ་གོ་ཤེས་ཟིན་དེ་དང་འབྲེལ་བའི་ཐོག་ནས་ཞུས་པའི་འཇུ་སྐྱོད་པ། ད་དེ་རིང་ང་དང་ཤེས་རབ་སྙིང་པོ་དངོས་གཞིའོ། ཡང་ན་ང་དང་རྣམ་པ་ཤེས་རབ་སྙིང་པོའི་ཆོས་པོ་ང་དང་འགོ་བཙུགས་ཏེ་དེ་རིང་ནས་དེ་ནི་ང་དང་ཞུ་ཅེས་ནོག་སྐྱོད་པ། དེ་ནི་ང་དང་འོ་ད་ཕྱག་དཔེ་ཡོད་ནས་ན་ཤེས་རབ་སྙིང་པོ་ཁྱེད་དེ་ན་སྤྱི་བཏང་བྱོས་ན་ང་དང་ཁག་གསུམ་མ་ཕེས་སེ་ཨ་ལ་སབ་ཇེཀ་ཁག་གསུམ་མ་ཕེས་སེ་ཞུ་རོ་རྒྱུ། ཀླད་ཀྱི་དོན་མཇུག་གཞུང་གི་དོན་མཇུག་གི་དོན་ཞུ་ཟེར། ད་ཀླད་ཀྱི་དོན་ཞུ་ན་མ་ཞུ་ན་དོན་དག་པོ་དང་པོ་སྔོན་ལ་དེ་ནི་ཤེས་རབ་སྙིང་པོའི་དེ་ནས་མཚན་གྱི་དོན། ཡང་ན་ཤེས་རབ་སྙིང་པོ་ཟེར་མཁན་ནི་ཨེ་ནི་མཚན་པོ་ག་ཟུག་ཞིག་དེ། གཉིས་པའི་ཀ་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཤེས་རབ་སྙིང་པོ་ཁྱེད་དེ་ན་གླེང་གཞི་ཞུ་ནོག་གཉིས་པའོ་མཚན་གྱི་དོན་དང་གླེང་གཞི། གླེང་གཞི་ཞུ་ཅིག་དང་དེའི་སྐབས་པ་ཅི་ཡོད་ནོག་ཞུ་ན་ཤེས་རབ་སྙིང་པོའི་དེ་ནས་ཤེས་རབ་སྙིང་པོ་སུས་གསུངས་ཏེ་ཡིན། དེ་ནས་ག་རུ་གསུངས། དེ་ནས་སུ་གསུངས། ནམ་གསུངས། དེ་དང་འབྲེལ་བའི་ཐོག་ནས་ང་དང་ཡོང་བ་ནོག་ལ། དེ་ནས་གཞུང་གི་དོན་ཞུ་ཅིག་དང་དེ་ནས་ལྡན་པའི་དེ་ནས་ཤེས་རབ་སྙིང་པོའི་བརྗོད་བྱའོ། ཤེས་རབ་སྙིང་པོའི་བསྟན་བྱ་པོ་ཅི་ཡིན་ཅི་བསྟན་ན་མཛད་ད་ཡོད་དེའོ། དེ་ནས་ང་དང་ཡོང་བ་ནོག་ལ། དེ་ནས་མཇུག་གི་དོན་ཞུ་ཅིག་དང་མཇུག་མ་ཡོད་ཀ་དེ་ནས་ཤེས་རབ་སྙིང་པོའི་བརྗོད་བྱའོ་ཚང་མ་སྙིང་པོ་བསྟན་ཚར་ཏེ་སྟིང་ན་དེ་ནས་ང་དང་མཇུག་མའི་ཀ་ག་ཟུག་ག་ཟུག་ཞིག་ཡིན། དེ་ནས་ག་ཟུག་ག་ཟུག་སྐྱོད་ད་དེ་དང་འབྲེལ་བའི་དོན་ཁག་གསུམ་མ་ཕེས་སེ་ཞུ་ནོག་སྐྱོད་ད། ཀླད་ཀྱི་དོན་གཞུང་གི་དོན་མཇུག་གི་དོན་ཟེར། ད་ཀླད་ཀྱི་དོན་ཞུ་དེ་མགོ་མ་དེ་ནི་མཚན་གྱི་དོན་དང་གླེང་གཞི་ཟེར་ཏེ་གཉིས་སུ་ཡོད་ནོག་ཧ་ལ་ལེ། མཚན་གྱི་དོན་ཞུ་དེ་ཤེས་རབ་སྙིང་པོའི་མཚན་བཏགས་སྟངས་པོ་ག་ཟུག་ཞིག་ཡིན། དེ་ནས་ག་ཟུག་ཞིག་གི་མཚན་བཏགས་ཏེ་ཡིན། དེ་ནས་གཉིས་པའི་ཀ་གླེང་གཞི་ཞུ་ཟེར་དག་ས་ཞུ་མཁན་ཙོགས་ལ་སྐྱོད་པ། ད་ང་དང་ཤེས་རབ་སྙིང་པོའི་མཚན་པོ་དེ་ནི་ང་དང་རྒྱ་གར་རི་སྐད་དུ་ཞུས་ཏེ་ང་དང་ཚང་མས་འདོན་ན་ནོག་ལ། རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ་ཞུས་ཏེ། དེའོ་ང་དང་རྒྱ་གར་རི་སྐད་ལ། དེའོ་ང་དང་བོད་སྐད་དུ་བསྒྱུར་ཡ་ཅིག་དང་མཉམ་པོ་བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུས་ཏེ། དེའོ་ང་དང་བོད་སྐད་ལ་བསྒྱུར་ཡ་ཅིག་དང་འོ་ད་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུས་ཏེ་ཞུ་ནོག་ད་སྤྱི་བཏང་ང་དང་ཨིའོ་ཆོས་སི་མགོ་བོ་དེ་ནི་ང་དང་རྒྱ་གར་སྐད་དུ་རྒྱ་གར་རི་སྐད་དེ་ནི་ལ་དེ་ནི་རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ་ཞུ་དགོས་ཤེས་སི་རྒྱུ་མཚན་ཅི་ནོག་ན། སྤྱི་བཏང་ང་དང་ཨི་མགོ་བོ་དེ་ནི་རྒྱ་གར་རི་སྐད་དེ་ནི་ཨི་ཀ་བོར་དགོས་ཤེས་སི་རྒྱུ་མཚན་ཅི་ཡིན་ཧ་ལ། སྤྱི་བཏང་བྱོས་ན་ཤེས་རབ་སྙིང་པོ་རྒྱ་གར་རི་སྐད་དེ་ན་གསུངས་ཏེ་ཡོད་ཀྱག་རྒྱ་གར་རི་སྐད་དེ་ནང་ནས་ང་དང་བོད་སྐད་ལ་བསྒྱུར་ཏེ་ནོག་ཧ་ལ་ལེ། དེ་བསྒྱུར་ཏེ་ནོག་ཚང་མ་བསྒྱུར་ཏེ་ནོག་པ། ཡིན་ན་ཡང་མགོ་དེ་དེ་ནི་རྒྱ་གར་རི་སྐད་ལ་བོར་དགོས་ཤེས་སི་རྒྱུ་མཚན་པོ་ཅི་ནོག་འོ་ན། འོ་ད་ཚང་མ་རྒྱ་གར་རི་སྐད་ལ་བོར་ན་ནི་མ་འགྲིག་པ། འོ་ན་ཅི་ཟེར་ན་ཁོ་རྒྱ་གར་རི་སྐད་ལ་ཁོ་ཡོད་དེ་ན་ཡོད་བསྒྱུར་དགོས་པ་ན། བསྒྱུར་ར་ཅིག་དང་མཉམ་པོ་མགོ་བོ་ཁྱེད་དེ་ན་མཚན་པོ་ཁྱེད་དེ་ན་རྒྱ་གར་རི་སྐད་དེ་ན་བོར་དགོས་ཤེས་སི་རྒྱུ་མཚན་ཅི་ནོག་ན། དེ་རྒྱུ་མཚན་ཅིག་སྐྱོད་ད་ནོག་དེ་ན་ད་དེ་ཅི་ནོག་ཞུ་ན། དེ་ནི་མགོ་མ་དེ་ནི་རྒྱ་གར་སྐད་ཨི་མཚན་ནི་མགོ་བོར་དགོས་ཤེས་སི་རྒྱུ་མཚན་པོ་སྤྱི་བཏང་ང་དང་ཕྱག་དཔེ་འོ་ནས་ན་ཡོད་ནོག་དེ་ནི་སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་འབྱུང་བ་དང་བསྟན་བཅོས་ཀྱི་ཁུངས་བཙུན་པར་བྱ་བའི་ཆེད་དུ་དེ་ནི་མགོ་བོ་དེ་ནི་རྒྱ་གར་སྐད་ཨི་ཟུག་ད་བོར་ཏེ་ཡིན། རྒྱ་གར་སྐད་སྨོས་པ་ཡིན་ཟེར་ན། ད་ཅི་སྐྱོད་ཞུ་ན་དོན་དག་པོ། དེ་ནི་མགོ་བོ་དེ་ནི་རྒྱ་གར་རི་སྐད་པོ་བོར་ན་དེ་ནི་ཅི་ཡོད་ཀྱག་ཞུ་ན། དེ་ནི་སྔན་མ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་ཆོས་གསུང་ཟ་ནས་དེ་ནི་ང་དང་རྒྱ་གར་རི་སྐད་སམ་སྐྲྀཏ་གི་སྐད་དེ་ན་དེ་ནི་ཆོས་གསུང་མཛད་དེ་ནོག་སྐྱོད་པ་སང་ན་དེ་སྐད་དེ་ཀ་བོར་ན་དེ་སྐད་པོ་མགོ་བོ་དེ་ནི་རྒྱ་གར་ཡི་གེ་དེ་བོར་ན་དེ་ནི་ང་དང་སྐད་ལ་དེ་ནི་བག་ཆགས་ཡོང་ཅེས་སི་ཕི་སྟིང་ཇིན་ང་དང་དེ་ཙོགས་སི་སྐད་དེ་ཤེས་ཅེས་སི་དེ་ནི་ས་བོན་ཅིག་བོར་ཅེས་དེ་ཟུག་ཞིག་གི་རྟེན་འབྲེལ་དེ་ཟུག་ཞིག་ཕི་དེ་ནི་མགོ་བོ་དེ་ནི་རྒྱ་གར་རི་སྐད་བོར་ཏེ་ཡིན་ཕྱོགས་གཅིག་རྒྱུ་མཚན་གཅིག་དེ་ཡོད་ནོག་སྐད་ལ་བག་ཆགས་འཇོག་པ་དང་རྒྱུད་ལ་བྱིན་རླབས་འབྱུང་བ་དང་ཟེར་ན་དེ་ནི་ང་དང་རྒྱུད་ལའང་བྱིན་རླབས་ཡོང་ཅེས་སི་དགོས་པ་ཡོད་ཟེར། ཅི་ཟེར་ན་མགོ་མ་སངས་རྒྱས་སི་རྒྱ་གར་རི་སྐད་དེ་ན་ཆོས་གསུངས་པ་ཟེར་ན་དེ་སྐད་ཡིག་པོ་མགོ་བོ་བོར་ན་དེ་ནི་ང་དང་སིལ་ཀན་དང་དེ་ཚང་མའི་ནང་ང་དང་རྒྱུད་ལ་བྱིན་རླབས་འབྱུང་ཅེས་དེ་ནི་སྟོན་པའི་བཀའ་དྲིན་དྲན་ཏེ་ཨི་སྐད་དེ་ན་ང་དང་ཆོས་གསུང་ཀ་རག་བསམ་སྟེ་དེ་ཙོགས་སི་ཨ་ཟུག་དད་པ་དག་སྣང་དེ་ཟུག་མང་པོ་ཡོང་ཅེས་དང་རྒྱུད་ལ་བྱིན་རླབས་འབྱུང་ཅེས་སི་ཨ་ཟུག་ཡོད་ཀྱག་དེ་ནས་གསུམ་པའི་ཀ་བསྟན་བཅོས་ཀྱི་ཁུངས་བཙུན་པར་བྱ་བའི་ཆེད་དུ། དེ་ནས་རྒྱ་གར་རི་སྐད་པོ་བོར་ན་དེ་ནས་མཁས་པ་སུ་ཞིག་གིས་དེ་ཕྱག་དཔེ་བོ་གཅིག་སིལ་ལ་ཅིག་དང་མཉམ་པོ་ཨོ་ཨི་བོ་ཁྱེད་དེ་ན་རྒྱ་གར་རི་མཁས་པས་གསུང་མཁན་ཅིག་ཡང་ན་རྒྱ་གར་ནས་ཨ་ཟུག་ཅོག་མཁན་ཅིག་འདུག་བསམ་སྟེ་ཨེག་དམ་དེ་ཆོས་པོ་སྣང་རྟགས་སླེབས་པ་ནོག་ཧ་ལེ། བསྟན་བཅོས་ཀྱི་ཁུངས་བཙུན་པར་ བྱ་བའི་ཕྱིར། དེ་ནི་ནང་རྟགས་ཡོད་ནོག་མ་ཚད་ཨི་བསྟན་བཅོས་པོ་ཁུངས་དང་ལྡན་པ། དེ་ནི་ཁུངས་ལུང་མེད་མཁན། དེ་ནི་ང་དང་བོད་ཀྱི་མཁས་པས་གསུང་མཁན་ཅིག་དེ་ཟུག་གཅིག་པོ་མན་པ་དེ་བོ་ཞུས་ཏེ་མ་ནོག་ག་ལ། བོད་ཀྱི་མཁས་པས་གསུང་མཁན་པོ་ཁུངས་ལུང་མེད་ཀྱག་ཞུས་ཏེ་མ་ནོག་ག་ལ། བོད་ཀྱི་མཁས་པས་གསུང་མཁན་མ་ཡིན་མཁན། རྒྱ་གར་རི་མཁས་པས་གསུང་མཁན་ཡིན་མཁན། པད་ཨ་ཟུག་ཞིག་ཡིན་མཁན། མ་ནི་མདོ་བསྟན་བཅོས་སངས་རྒྱས་སུ་ཁུངས་ཐུག་སྟེ་ཡོད་མཁན་ཅིག་ཡིན་ནོག་ཟེར་མཁན་ནི་དེ་ཟུག་ཞིག་གི་དཔེ་ཙོགས་ཤིག་དེ་ཟུག་ཞིག་ང་དང་ཨ་ཟུག་ཞིག་གི་སྟན་ན་ནོག་དེ་སྟན་ན་ཅིག་ད་ནི་ཨེག་དམ་དེ་ནི་ང་ད་དེ་ཡ་བསྟན་བཅོས་དང་འཇུག་ཅེས་སི་ཨ་ཟུག་ཡོད་ཟེར་ནོག་མཁས་པ་སུ་ཅིག་ཡིན་ན་ཨེག་དམ་ནང་རྟགས་ལེབ་བ་ཡོད་ནོག་ཅེས་ཞུ་ན་ཨི་རྒྱ་གར་རི་སྐད་པོ་བོར་ར་ཅིག་ད་མཉམ་པོ་དེ་ནི་ང་དང་བོད་པའི་སྐད་བསྟན་བཅོས་དེ་ནི་ང་དང་བོད་པའི་དེ་ནི་ང་དང་བསྟན་བཅོས་རྩོམ་མ་མཛད་མཁན་བླ་མ་སྐྱེས་ཆེན་དམ་པ་མང་པོ་ཕེབས་སོ་ཀྱག་ཁོང་ནི་ཨ་ཟུག་གོ་གསུང་མཁན་ནི་བསྟན་བཅོས་མགོ་བོ་ན་དེ་ནི་ཀོ་རྒྱ་གར་རི་སྐད་དང་དེ་ཟུག་མང་ཆེ་ཡོང་བ་མ་ནོག་ག་ལ། ཡོང་བ་མ་ནོག་དེ་ག་དེ་ནི་བོད་རྒྱ་གར་རི་དེ་ནི་ཡི་གེ་ག་ནི་ང་དང་རྒྱ་གར་རི་སངས་རྒྱས་སི་གསུང་མཁན་ཡ་རྒྱ་གར་རི་དེ་ནི་པཎ་གྲུབ་བོ་ནི་རྩོམ་མ་མཛད་མཁན་ནི་དེ་ནི་ང་དང་ཆོས་བསྟན་བཅོས་མང་པོ་ཡོད་ཀྱག་དེ་བོ་ཚང་མ་བོད་ད་འགྱུར་ར་ཅིག་དང་མཉམ་པོ་ཨོ་དེ་མགོ་བ་དེ་ནི་བོད་དེ་སྐད་པོ་བོར་ར་ཀྱག་དཔེར་ན་ང་དང་དག་ས་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཞུ་ཙོགས། དབུ་མ་ལ་འཇུག་པ་ཞུ་ཙོགས། ད་དེ་ཙོགས་སེ་ང་དང་རྩ་བ་ཤེས་རབ་ཟེར་ཙོགས། དེ་ཙོགས་སེ་ང་དང་མང་པོ་ཡོད་ཀྱག་ལ། དེ་ཚང་མའི་མགོ་བ་དེ་ནི་ཚང་པོ་རྒྱ་གར་རི་སྐད་པོ་བོར་འདུག་ཀྱག་ཨོ་དེ་བོར་དགོས་ཤེས་སི་རྒྱུ་མཚན་པོ་དེ་ཙོགས་སེ་རྒྱུ་མཚན་གསུམ་ཡོད། ཧ་ལས་སྐད་ལ་བག་ཆགས་འཇོག་པ། རྒྱུད་ལ་བྱིན་རླབས་འབྱུང་བ། བསྟན་བཅོས་ཀྱི་ཁུངས་བཙུན་པར་བྱ་བའི་ཆེད་དུ་དེ་ནི་མགོ་བ་དེ་ནི་རྒྱ་གར་རི་སྐད་དེ་ནི་ང་དང་བོར་ཏེ་ཡིན་སྐྱོད་ད། མགོ་བ་རྒྱ་གར་རི་ད་དེ་བོ་ཞུས་ཏེ་ན་གི་ད་དོན་དག་པོ་ཤེས་རབ་སྙིང་པོའི་མགོ་བ་དེ་ནི་ང་དང་རྒྱ་གར་རི་སྐད་ཅིག་བོར་ཏེ་འདུག་རྒྱ་གར་སྐད་དུ་མུས་རྒྱ་གར་སྐད་དུ་ཞུས་སེ་ཡ་ལ་བྷ་ག་ཝ་ཏི་ཏྲཱཛ་པ་ར་མི་ཏ་ཧྲི་ད་ཡ་ཟེར་ཏེ་བོར་ཏེ་འདུག་དེ་ཅི་ཕིའ་བོར་ཏེ་ནོག་ང་ད་རྒྱུ་མཚན་དྲི་བ་ཞིག་ཡོང་ཆེ་ན་ཅི་ཕིའ་བོར་ཏེ་ནོག་འོ་ན། རྒྱ་གར་སྐད་ཅེས་བོར་ཏེ་ན་ཁ་ཏང་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ཏེ་ང་དང་བསྒྱུར་ཏེ་ཁྱེར་ན་འགྲིག་ཏེ་ནོག་པ། རྒྱ་གར་སྐད་ནས་ཡོད་བ་བསྒྱུར་མཁན་ནོག་དེ་མགོ་བ་དེ་རྒྱ་གར་སྐད་ཅིག་བོར་དགོས་ཤེས་ཤིག་ཅང་རག་མ་རག་ཟེར་ན་དེ་བོ་རྒྱུ་མཚན་གསུམ་ཡོད་ཀྱག་དེ་ནས་ང་དང་སྐད་ལ་དེ་ནས་བག་ཆགས་བོར་ཅེས་དེ་ཤེས་ཅེས་སེ་ང་དང་སེམས་མི་ཁ་ས་བོན་བོར་ཅེས་ཀྱག་ཅི་ཡོད་ན་སྔན་མ་སངས་རྒྱས་སི་ཆོས་པོ་ཚང་མ་དེ་ནི་རྒྱ་གར་སྐད་དེ་ན་གསུང་མཛད་པ་ས་ན་སྐད་ལ་བག་ཆགས་ཡོད་ནོག་དེ་ན་ཙོགས་ང་དང་རང་རྒྱུད་ལའང་བྱིན་རླབས་འཇུག་ག་ནོག་རྒྱ་གར་དེ་ནས་སངས་རྒྱས་སི་སྔན་མ་ཨིན་ན་སྐད་དེ་ཁ་ཆོས་གསུངས་པ་ས་ན་དེ་སྐད་དེ་ཁ་ང་དང་མགོ་བ་དེ་ཙོགས་ཤིག་བོར་ཏེ་དེ་ཙོགས་ཤིག་ང་དེ་ངག་ནས་བཏོན་ཁ་ནས་བཏོན་ཏེ་དེ་ནས་ང་དང་ཨ་ཟུག་ཆ་ན་དེ་འོང་ཨ་ཟུག་ཡོད་ནོག་དེ་ན་ཙོགས་ས་ཨི་བསྟན་བཅོས་པོ་ཁྱེར་ཏེ་ན་ཡང་མདོ་བོ་ཁྱེར་ཏེ་ན་ཨི་བོ་ཁྱེར་ཏེ་ན་རྒྱ་གར་རི་མཁས་པའི་གསུང་ཡིན་མཁན་པོ་ཧ་གོ་ཅེས་སེ་ཕི་མ་ཚད་མཁས་པ་རྣམས་སུ་ཞིག་ཡིན་ན་ཨེག་དམ་ཨི་ཡེ་འཇུག་ཅེས་སེ་ཕི། དེ་ཟུག་ཞིག་རྒྱུ་མཚན་ཅིག་ལ་བརྟེན་ཏེའང་དེ་ནས་མགོ་བ་རྒྱ་གར་སྐད་བོར་ཏེ་ཡིན་ཞུ་ན་ཧ་ལ་སྐྱོད་ད། ཡང་འོ་ད་དེ་རྒྱུ་མཚན་གསུམ་མའི་སྒོ་ནས་དེ་ནས་རྒྱ་གར་སྐད་དེ་ནས་མགོ་བ་བོར་དགོས་ཤེས་སུ་རྒྱུ་མཚན་པོ་འོ་དེ། ད་རྒྱ་གར་སྐད་དུ་བྷ་ག་ཝ་ཏི་ཞུ་ཅིག་དང་མཉམ་པོ་དག་ས་ང་དང་ཡིན་ནོག་ཡོད། རྒྱ་གར་སྐད་དུ་བྷ་ག་ཝ་ཏི་ཏྲཱཛ་པ་ར་མི་ཏ་ཧྲི་ད་ཡ་ཞུ་ཅིག་དང་དེ་བོད་སྐད་ལ་བསྒྱུར་ར་ཅིག་དང་དེ་བོ་ཁྱེར་ཏེ་ན་ང་དང་ཅི་ནོག་ཟེར་ན་ཤེས་རབ་སྙིང་པོའི་དེ་ནས་ང་དང་མཚན་པོ་ནོག་དག་ས་ང་དང་ཤེས་རབ་སྙིང་པོ་ཞུ་ཅིག་དང་མཚན་ནི་བསྡུས་པ་ཅོས་སུ་ཞུས་ཏེ་ན་བདེན་པའི་ཆོས་ན་བཅོམ་ལྡན་འདས་མ་ཤེས་རབ་རྒྱ་གར་སྐད་དུ་བྷ་ག་ཝ་ཏི་ཏྲཱཛ་པ་ར་མི་ཏ་ཧྲི་ད་ཡ་ཞུ་ནོག་མདོར་ན་བོད་སྐད་ལ་བསྒྱུར་ར་ཅིག་དང་བདེན་པའི་ཆོས་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་ནོག་ཨི་མདོ་སི་མཚན་ལ། ཧ་ལས་ཨི་མདོ་སི་དེ་ནི་མིང་པོ་ཨི་ཕྱག་དཔེའི་མིང་པོ་ཤེས་རབ་སྙིང་པོའི་མིང་པུ་རེ་གི་པུ་ར་ང་དང་ཨ་ཟུག་གུ་བརྗོད་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་ནོག་ང་དང་དག་ས་ནི་མཚན་པོ་བསྡུས་ཏེ་ན་ཤེས་རབ་སྙིང་པོ་ཞུ་ནོག་ཁ་ཅིག་གིས་ཤེར་སྙིང་ཞུ་ནོག་ཧ་ལས། འོ་དེ་ད་སྐྱོད་པ་ས་ན་ཨི་ཨ་ཟུག་པོ་ཁྱེར་ཏེ་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་མཁན་པོ་ཁྱེར་ཏེ་ན་དེ་ནི་ང་ད་ཨི་ཕྱག་དཔེ་སེ་དེ་ནི་མཚན་པོ་ནོག་ཧ་ལ། ཨི་ཁེ་ཏོག་ག་དག་ས་ངས་ཉིན་ཞག་ཧོ་ན་འདྲ་པར་ཕུལ་ཏེ་ཡོད། དེ་འོ་དེ་རིང་ང་དང་དེ་ན་གཅིག་པའི་དེ་ན་ཚིག་གཅིག་པའི་ཀ་ཞུ་ཅེས་ཡིན་ཧ་ལ་ལེ། ད་སྐྱོད་པ་ས་ན་རྒྱ་གར་རི་སྐད་ད་དེ་ནི་བྷ་ག་ཝ་ཏི་ཞུ་མཁན་པོ་དེ་ནི་ང་དང་བོད་སྐད་ལ་བསྒྱུར་ར་ཅིག་དང་མཉམ་པོ་བྷ་ག་ཝ་ཏི་ཞུ་མཁན་པོ་ཁྱེར་ཏེ་ན་བཅོམ་ལྡན་འདས་མ་ཞུ་ཀྱག་བྷ་ག་ཝ་ཏི་ཞུ་དེ་ཧ་ལེ། བཅོམ་ལྡན་འདས་མ་ཞུ་ཀྱག་བཅོམ་ལྡན་འདས་མ། དེ་ནས་བྷ་ག་ཝ་ཏི་ཞུ་མཁན་པོ་ཁྱེར་ཏེ་ན་བཅོམ་ལྡན་འདས་མ། དེ་ནས་ཏྲཱཛ་ཞུ་མཁན་པོ་ཁྱེར་ཏེ་ན་ཏྲཱཛ་ཞུ་མཁན་པོ་ཁྱེར་ཏེ་ན་ཤེས་རབ་པ་ཞུ་རུ་ཞུ། རྒྱ་གར་སྐད་དུ་བྷ་ག་ཝ་ཏི་ཏྲཱཛ། ཏྲཱཛ་ཟེར་མཁན་པོ་ཁྱེར་ཏེ་ན་ཤེས་རབ་ཞུ་མཁན་པོ། ད་ལྟ་ཤེས་རབ་ཞུ་མཁན་པོ་དེ་ནི་ང་དང་དེ་བོ་ཞུ་ནོག་བཅོམ་ལྡན་འདས་མ་ཤེས་རབ་ཞུ་ཚུལ་སྐྱོད་ད། པ་ར་མི་ཏ་ཞུ་མཁན་པོ་ཁྱེར་ཏེ་ན་ཕར་ཕྱིན་ཞུ་དེ་མདོར་ན་ང་དང་ཤེར་ཕྱིན་ཡང་ཞུ་ནོག་ཕ་རོལ་ཏུ་ཕྱིན་པའང་ཞུ་ནོག་ཕ་རོལ་ཏུ་ཕྱིན་པ་ཞུ་མཁན་པོ་བཅོམ་ལྡན་འདས་མ་སྐྱོད་ས། བྷ་ག་ཝ་ཏི་ཞུ་མཁན་པོ་བཅོམ་ལྡན་འདས་མ། ཏྲཱཛ་ཞུ་མཁན་པོ་ཤེས་རབ། དེ་ནི་པཱ་ར་མི་ཏཱ་ཞུ་མཁན་པོ་ཁྱེར་ཏེ་ན་ཕ་རོལ་ཏུ་ཕྱིན་པ་ཟེར་ཏེ་ན་ཧ་ལ། ཧྲི་ཏ་ཡ་ཞུ་མཁན་པོ་སྙིང་པོ་ཞུ་ནོག། སྙིང་པོ་སྙིང་པོ་ཞུ་མཁན་པོ་ཧྲི་ཏ་ཡ་ཞུ་མཁན་པོ་ང་ཏང་ཡོ་བ་ཡུ་རེ་ཅིག་དང་མཉམ་པོ་སྙིང་པོ་ཞུ་ནོག། ད་དེ་ཚང་མ་བསྡུས་ཏེ་སྐྱོ་བ་ཅིག་དང་ང་ཏང་བོད་སྐད་དེ་ན་ཅི་ལེབ་བ་ཀྱག་ཟེར་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་མཁན་པོ་ལེབ་བ་ཀྱག། ཨི་བོ་ཁྱེར་ཏེ་ན་ང་ཏང་ཤེས་རབ་སྙིང་པོའི་མཚན་རྒྱས་པའོ་ཁྱེར་ཏེ་ན་འོ་དེ་ནོག། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་མཁན་པོ་ཁྱེར་ཏེ་ན་ཤེས་རབ་སྙིང་པོའི་མཚན་དེ་ནི་རྒྱས་པའོ་དེ་འོ་ནོག་སྐྱོད་ད། འོ་ད་དེ་འོ་ནོག། སྐྱོད་པ་ས་ན་ད་ང་ཏང་རྒྱ་གར་རི་སྐད་དེ་ན་ནི་ང་ཏང་བོར་དགོས་ཤེས་སི་རྒྱུ་མཚན་རྒྱ་གར་རི་སྐད་དེ་ན་རྒྱ་གར་སྐད་དུ་བྷ་ག་བ་ཏི་ཞུ་མཁན་པོ་བཅོམ་ལྡན་འདས་མ། དེ་ནས་བྷ་ག་བ་ཏི་ཏྲང་ཛ་བ་ཞུ་མཁན་པོ་ཁྱེར་ཏེ་ན་ང་ཏང་ཤེས་རབ་ཀྱི་པཱ་ར་མི་ཏཱ་ཞུ་མཁན་པོ་ཁྱེར་ཏེ་ན་ཕ་རོལ་ཏུ་ཕྱིན་པ་ཅིག། ཧྲི་ཏ་ཡ་ཞུ་མཁན་པོ་ཁྱེར་ཏེ་ན་སྙིང་པོ་ཞུ་མཁན་པོ་ད་སྐྱོད་ཙ་དེ་བོ་ང་ཏང་དེ་ད་དེ་དང་འབྲེལ་བའི་ཐོག་ནས་དེ་ནི་ང་ཏང་ཅི་སྐྱོད་ད་ནོག་ཞུ་ན་དེ་ནི་ད་ང་ཏང་བཅོམ་ལྡན་འདས་མ་ཞུ་ཅིག་དང་མཉམ་པོ་དག་ས་ང་ཏང་བཅོམ་ལྡན་འདས་མ་ཞུ་དུས་བཅོམ་ལྡན་འདས་མ་ཞུ་རོ། བཅོམ་ཞུ་མཁན་པོ་ཅི་ནོག། ལྡན་ཞུ་མཁན་པོ་ཅི་ནོག། བཅོམ་ལྡན་འདས་མ་ཞུ་མཁན་པོ་ཅི་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཟེར་མཁན་ཅི་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་མཁན་པོ་ཅི་ཡིན། སྙིང་པོ་ཞུ་མཁན་པོ་ཅི་ཡིན། འོ་ད་དེ་དང་འབྲེལ་བའི་ཐོག་ནས་ང་ཏང་ཡི་ག་ཚིག་འགྲེལ་ཉུང་ཅིག་ཞུ་ན་ལ་ལེ། སྐྱོད་པ་ས་ན་བཅོམ་ཞུ་མཁན་པོ་ཁྱེར་ཏེ་ན་བཅོམ་ཅེས་ཡང་ན་མེད་མཁན་ཅོ་ཅེས་ས་གོ་ཅེས་ཡོད་ཀྱག་ལ་ང་ཏང་བཅོམ་པ་ཞུས་ཏེ། མདོར་ན་ང་ཏང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་མེད་མཁན་ཅོ་ཅིག་དང་དེ་མེད་མཁན་ཅོ་པས་ན་བཅོམ་ཞུ་ནོག། ད་མདོར་ན་ང་ཏང་བཅོམ་ཞུ་ན་ང་ཏང་བཅོམ་ཅེས་ཡོང་ཅེས་མ་ན། ཅིག་མེད་མཁན་ཅོ་ཅེས་ཤིག་ང་ཏང་ཕལ་སྐད་དེ་ན་ང་ཏང་ཡོད་དེ་ན། དེ་ནས་ཨེ་ནི་རྐུན་མས་ཅི་གཏོང་ཞིག་བཅོམ་སེ་ཁྱེར་ཏོག། གཉིས་གཉིས་བཅོམ་སོག་བཅོམ་སོག་ཟེར་ན་ང་ཏང་ལག་པ་ནས་མེད་མཁན་ཅོ་ཟེར་ཏོག། དེ་འོ་ནོག་པ། ང་ཏང་པེ་ནེ་བོ་ཚང་མ་བཅོམ་སེ་ཁྱེར་ཟེར་ན་ང་ཏང་པེ་ནེ་བོ་ཚང་མ་མེད་མཁན་ཅོ་ཟེར་ནོག་དོན་ལ། དེ་ནང་བཞིན་དེ་ནས་བཅོམ་ཞུ་མཁན་པོ་ཁྱེར་ཏེ་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མདོར་ན་སྡིག་པ་མི་དགེ་བ་ཚང་མ་མ་ལུས་པ་ཚང་མ་བཅོམ་པ་ཡིན་ཙང་དེ་ནས་བཅོམ་ཞུ་ནོག། དེ་བོ་ཁྱེར་ཏེ་ན་སངས་རྒྱས་སི་དེ་ནི་སྐུ་ཆེ་བའི་ཡོན་ཏན་ཞུ་ནོག་ཧ་ལ། བཅོམ་ཞུ་ནོག་དེ་བ། དེ་ནི་ང་ཏང་བཅོམ་ཞུ་མཁན་པོ་འོ་ད་དེ་བོ་ཞུ་ནོག། ལྡན་ཟེར་མཁན་པོ་བཅོམ་ལྡན་ཞུ། ལྡན་ཟེར་ན་ལྡན་པ། ལྡན་ཟེར་ན་ང་ཏང་ཅི་གཏོང་ཞིག་ལྡན་ཏེ་ཡོད། ང་ཏང་ཅི་ཡོན་ཏན་ཅི་གཏོང་ཞིག་དང་ལྡན་ཏེ་ཡོད་ཀྱག། ཅིག་དང་ལྡན་ཏེ་ཡོད་ཀྱག་ཟེར་ཏེ་ང་ཏང་མང་པོ་ཞིག་ཞུ་ནོག་ག་ལ། ཁོ་མ་ནི་ཡོན་ཏན་མ་ང་ཅན་དང་ལྡན་ཏེ་ནོག། ས་ལམ་གྱི་རྟོགས་པ་དང་ལྡན་ཏེ་ནོག་ཞུ་མཁན་པོ་ལྡན་པ། དེ་ནི་འོ་ད་བཅོམ་ལྡན་པ་ཟེར་ན་ལྡན་པ་དེ་ལ་དེ་ནི་ང་ཏང་ཅི་དང་ཅོ་ན་ད་དེ་རྒྱས་པ་ཞུས་སེ་ཁྱོད་ན་དེ་ནི་ང་ཏང་ཅི་ཟེར་ཅེ་ན། བདེན་པ་དྲུག་ཞུས་སེ་ཡོང་དུ་སྐུ་ཆེ་བའི་ཡོན་ཏན་དྲུག་ཞུས་སེ་སྐུ་ཆེ་བའི་ཡོན་ཏན་དྲུག་ཞུས་སེ་དེ་ཡོན་ཏན་དྲུག་དང་ལྡན་པར་བྱེད་པས་ན་ལྡན་ཞུ་ནོག། འོ་ད་ཅི་དང་ཅོ་ན་ད་ང་ཏང་མདོར་བསྡུས་ཞུས་ད་ན་བཅོམ་ལྡན་བཅོམ་ཞུ་མཁན་པོ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་བཅོམ་པས་ན་བཅོམ། ལྡན་ཟེར་བ་ན་ཤེས་བྱ་མ་ལུས་པ་མཁྱེན་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་མདོར་ན་ཤེས་བྱ་མ་ལུས་པ་མཁྱེན་པའི་དེ་ནི་ང་ཏང་ཤེས་པ་ཡང་ན་དེ་མཁྱེན་པའི་མཁྱེན་པ་དེ་ལྡན་པས་ན་ལྡན་ཞུ་ནའང་ཁོ་ང་ཏང་མདོར་བསྡུས་ཞུ་ན་དེ་བོ་ཞུ་ནའང་འགྲིག་ག་ནོག། ཡང་མ་ན་ལྡན་ཞུ་མཁན་པོ་ཁྱེར་ཏེ་ན་སྐུ་ཆེ་བའི་ཡོན་ཏན་དྲུག་དང་ལྡན་པས་ན་ལྡན་ཟེར་མཁན་པོ་ཞུ་ནོག་ལ། བཅོམ་ལྡན། འདས་མ་ཟེར་དུས་འདས་ཟེར་མཁན་པོ་ཅི་ནོག་ཟེར་ན་འདས་ཟེར་ན་ང་ཏང་འདས་པ། ཡང་ན་ང་ཏང་ཅིག་ཅིག་ཅོ་ཚར་བ་ཟེར་ན་ཅི་འདས་ཀ་རག་ཞུ་ན་ཀ་རུ་འདས་ཀ་རག་ཟེར་ན་དེ་ནི་སྲིད་པ་དང་ཞི་བ་མདོར་ན་དེ་ནི་ང་ཏང་འཁོར་བ་ལས་འདས་པ། འཁོར་བ་དང་དེ་ནི་སྲིད་པ་དེ་ནི་འཁོར་བ་དང་ཞི་བ་མྱང་འདས་ཞུ་སེ་དེ་ནི་ང་ཏང་ད་མདོར་ན་སྲིད་པ་འཁོར་བ་དང་ཞི་བ་མྱང་འདས་ནས་འདས་པ་ཡིན་ཙང་འདས་ཞུ་རུང་བཅོམ་ལྡན་འདས། མ་ཞུ་མཁན་པོ་ཁྱེར་ཏེ་ན་ང་ཏང་མ་ཞུ་མཁན་ཞུ་དུ་ཚིག་པོ་ད་དག་ས་ང་ཏང་དེ་མ་ཟེར་མཁན་པོ་ཨ་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བཅོམ་ལྡན་འདས་མ་ཞུ་མཁན་པོ་མ་ཞུ་མཁན་པོ་དག་ས་ང་ཏང་དེ་བོ་ཞུ་ནོག་ཅི་ཟེར་ཞེ་ན། མ་ཞུ་མཁན་པོ་ཁྱེར་ཏེ་ན་ང་ཏང་ཨ་མ་ཟེར་མཁན་ནི་ཚིག་པོའང་གོ་ཅེས་སུ་ཨ་མ་ལ་བརྟེན་ནས་ཕྲུ་གུ་བྱུང་བ་ནོག་པ། དེ་ནང་བཞིན་དེ་ནི་ང་ཏང་ཨི་བཅོམ་ལྡན་འདས་མ་ཞུ་མཁན་པོ་དག་ས་བཅོམ་ལྡན་འདས་མ་ཞུ་མཁན་པོ་སངས་རྒྱས་ཁོ་རང་གཅིག་པོ་གོ་མ་ནོག། ཀ་བོ་ཁྱེར་ཏེ་ན་ཤེར་ཕྱིན་ལ་གོ་ཅེས་སུ་ཀྱག་ཧ་ལ། ཤེར་ཕྱིན་ལ་གོ་ཅེས་སུ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་གོ་ཅེས་སུ་ཀྱག། དེ་བོ་གོ་ཅེས་སུ་ཀྱག། དེ་བོ་ལ་བརྟེན་ནས་དེ་ཤེས་རབ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་དེ་ནི་ང་ཏང་དེ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཚང་མ་ང་ཏང་སྡིག་པ་མི་དགེ་བ་ཚང་མ་མེད་མཁན་ཆ་ཀྱག། དེ་ལ་བརྟེན་ཏེ་དེ་རྟོགས་པ་ལ་བརྟེན་ནས་ང་ཏང་མེད་མཁན་སོང་པ་སང་ན་དེ་ནི་ང་ཏང་སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་པ་སང་དེ་མ་ནང་བཞིན་ཡིན་ཞུ་ནོག་ག་ལ། མ་ཨ་མ་ཙོགས་ས་ཨ་མ་ལ་བརྟེན་ནས་ཕྲུ་གུ་ཡོང་མཁན་ནང་བཞིན་དེ་འདྲ་བའི་ཤེས་རབ་སྙིང་པོ་དེ་ཙོགས་སེ་དེ་ནི་ང་ཏང་ཤེར་ཕྱིན་ཡང་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ཏེ་ དེ་ནས་ང་དང་འོ་ད་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཟུག་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ཏེ། དེ་ནས་ང་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཚང་མ་མེད་མཁན་སོང་སྟེ། ཡང་ན་མདོར་ན་སྡིག་པ་མི་དགེ་བ་ཚང་མ་མེད་མཁན་སོང་སྟེ། ང་དང་སངས་རྒྱས་ཀྱི་གོ་འཕང་འབྱུང་བ་ཀྱང་། མདོར་ན་ང་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡོད་ཀྱང་། དེ་སོང་པ་མ་དང་འདྲ་བ་ཞུས་ཏེ། མ་ཞུ་ན་ཧ་ལ་ལས་བཅོམ་ལྡན་འདས་མ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་ཅིག་དང་མཉམ་པོ། ཤེས་རབ་ཀྱི་ཕ་རོལ་ཞུ་ཅིག་དང་ང་དང་། ཤེས་རབ་ཀྱི་ཕ་རོལ་ཞུ་ཅིག་དང་ང་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཕ་རོལ་ཏུ་ཕྱིན་པ། མདོར་ན་ད་ཅི་ཞུ་མཁན་ཙོགས་ས་ཨ་ལ། དེ་ནི་ང་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། མདོར་ན་སྡིག་པ་མི་དགེ་བ་ཚང་མ་ནས་བྲལ་ཏེ། དེ་ནི་ང་དང་ཕ་རོལ་ཏུ་ཕྱིན་པར་བྱེད་མཁན་ཡིན་པ་ཡིན་ཙང་། ཕྱིན་བྱེད་ཟེར་ཏེ་དེ་བ་གོ་ནོ་ཧ་ལ། ང་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཚང་མ་དེ་ནི་ང་དང་མེད་མཁན་སོང་སྟེ། ཕ་རོལ་ཏུ་དེ་ནི་ཕ་རོལ་དེ་ནི་སངས་རྒྱས་ཀྱི་ས་ཞུ་ནོ། ཕ་རོལ་ཟེར་ན་ཨ་བོ་ཕྱོགས་པ། རྒྱ་མཚོའི་ཕ་ཕྱོགས་ཨ་བོ་ཕྱོགས་ཟེར་ནོ། དེ་ནི་ང་དང་རྒྱ་མཚོ་ཆེན་མོ་ཞིག་ཡོད་ན། དེ་བའི་གཡོ་ཕྱོགས་ནས་ཨ་བོ་ཕྱོགས་པ་ཆ་ཅིག་དང་མཉམ་པོ་དེ་ཕ་རོལ་ཏུ་ཕྱིན་པ་ཞུ་ནོ། འོ་དེ་ནང་བཞིན་དེ་ནི་འཁོར་བའི་རྒྱ་མཚོ་ནས་དེ་ནི་ང་དང་དེ་ནི་སངས་རྒྱས་ཀྱི་གོ་འཕང་ཕྱིན་པར་བྱེད་པ་ཡིན་ཙང་། ཕྱིན་བྱེད་ཡིན་པ་ཡིན་ཙང་། དེ་ཚེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞུས་སོ། སྙིང་པོ་ཞུ་མཁན་པོ་ཁྱེད་དེ་ན་དེ་ཚང་མའི་སྙིང་པོ་ཙོགས་པོ། མདོར་ན་སྙིང་པོ་ཞུ་མཁན་པོ་ང་དང་ཅི་ཞུས་སོང་རང་ཞུ་ན། དེ་ནས་འོ་མ་སྲོག་ན་འོ་མའི་སྙིང་པོ་ཁྱེད་དེ་ན་ང་དང་མར་བིང་ང་ནོ་ཧ་ལ། འོ་མའི་སྙིང་པོ་མར་ཡིན་ཞུ་ནོ། དེ་ནང་བཞིན་སྟོང་པ་ཉིད་བསྟན་པའི་གཞུང་ཚང་མའི་དེ་ནི་པ་དོན་དག་སྙིང་པོ་བསྡུས་སེ་ཁྱོང་མཁན་ཅིག་ཡིན་ཞུས་ཏེ་ན། ཨི་བོ་ཅིག་སྙིང་པོ་སྟོང་པ་ཉིད་རྟོགས་པའི། མདོར་ན་ཤེར་ཕྱིན་གྱི་མདོ་མང་པོ་གསུངས་མཛད་དོ་ཀྱང་། སངས་རྒྱས་བཅོམ་ལྡན་འདས་སི་ཤེར་ཕྱིན་གྱི་མདོ་ཞུ་ན་སྟོང་པ་ཉིད་བསྟན་ན་མཛད་མཁན་ནི་སངས་རྒྱས་སི་ཆོས་མང་པོ་གསུངས་མཛད་དོ་ཀྱང་། དེ་ཚང་མའི་སྙིང་པོ་ཙོགས་པོ་ཨི་ཆོས་པོ་ཤེས་རབ་སྙིང་པོ་དེ་ཚང་མའི་སྙིང་པོ་ཙོགས་ཤིག་ཡིན་ཞུས་ཏེ་ཀྱང་། དེ་བ་སྙིང་པོ་ཞུ་ནོ། སྐྱོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ད་སྙིང་པོ་ཞུ་མཁན་པོ་དེ་བ་ནོ། ད་ཨི་བོ་ཁྱེད་དེ་ན་ཚིག་འགྲེལ་ཙོགས་པོ་ངས་ཨི་ཨ་ཟུག་ཙོགས་ཤིག་གི་ཞུས་ཟེར་ནོ་ཧ་ལ། སྐྱོ་ད། ད་དོན་དག་པོ་དེ་རིང་ང་དང་ཨི་ཞུ་ཅེས་པོའི་ཁ་ཅི་སྐྱོ་ཞུ་ན། ད་ངས་དོན་དག་སྙིང་པོ་ཞུས་བཏང་ན། དེ་ནི་རྒྱ་གར་རི་གོ་བ་རྒྱ་གར་རི་སྐད་དེ་ནི་ཞུ་དགོས་ཤེས་སི་རྒྱུ་མཚན་པོ་ཅི་ཡིན་ཟེར་མཁན་པོ་གཅིག་ཞུས་པིན། གཉིས་པའི་ཀ་དེ་རྒྱུ་མཚན་པོ། གཉིས་པའི་ཀ་དེ་ནི་ང་དང་ཨི་ཤེས་རབ་སྙིང་པོའི་མཚན་གཙོ་བོ་དེ་དེ་རིང་ཁག་ཆེ་ཤོས་པོ་ཅི་ནོག་ཟེར་ན། ཤེས་རབ་སྙིང་པོའི་དེ་ནི་ང་དང་མཚན་རྒྱས་པ་བོ་ཅི་ཡིན་ནོག་ཞུ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་མཁན་པོ་ཡིན་ནོག་ཟེར་ཏེ་དེ་བ་འགྲེལ་བཤད་བརྒྱབ་སྟེ་ན་ངས། དག་ས་ཡི་ཆགས་པའི་ད་རུང་ང་དང་ཤེས་རབ་སྙིང་པོའི་ཆོས་པོ་ཁོ་རང་ཨ་ཀ་ནས་ཡོག་ནས་ད་བདེན་པའི་ཨ་ཟུག་པོ་ནི་གླེང་གཞི་དེ་ཡོག་ནས་ཡོང་ནོག། གོ་མ་ཡི་ཆགས་པའི་ཟེར་མཚན་པའི་ཀ་འགྲེལ་བཤད་བརྒྱབ་སྟེ་ན་ཁེ་ངས། དེ་བོ་ནོག། དེ་བོ་ཏན་ཏན་མཛད། ཤེས་རབ་སྙིང་པོའི་ཕྱག་དཔེ་ཟེར་མཚན་པོ་ཤེས་རབ་སྙིང་པོ་ཟེར་མཁན་པོ་ང་དང་མཚན་བསྡུས་པ་བཅོས་ཟེར་ན། མཚན་རྒྱས་པ་བཅོས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་བ་ནོག་ཟེར་ཏེ་ན། དེ་བོའི་ཀ་འགྲེལ་བཤད་བརྒྱབ་སྟེ་ན། དེ་དང་འབྲེལ་བའི་ཐོག་ནས་དེ་ནི་མགོ་ཁོ་རེ་ཀ་རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ཏ་ཟེར་ཏེ་རྒྱ་གར་རི་སྐད་དེ་ནི་འབོར་དགོས་ཤེས་སི་རྒྱུ་མཚན་ཅི་ཡིན་ཟེར་མཁན་པོ་དེ་བོ་ཞུས། དེ་སྟེང་ན་བཅོམ་ལྡན་ཟེར་མཁན་པོ་ཅི་ཡིན། བཅོམ་ཟེར་མཁན་ཅི་ཡིན། ལྡན་ཟེར་མཁན་ཟེར་ན་ཅི་ཞིག་ཞུ། འདས་མ་ཟེར་ན་འདས་ཟེར་ན་ཅི་ཞུ། མ་ཟེར་ན་ཅི་ཞུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་ན་ཅི་ཞུ། སྙིང་པོ་ཟེར་མཁན་པོ་ཅི་ཞུ། དེ་ངས་རེ་རེ་བཅོས་ཟེར་ན་མདོར་བསྡུས་ཤིག་བཅོས་ཟེར་དེ་ཟུག་ཤིག་བཅོས་ཟེར་ན་ཞུས་སོད་ད་ལ་ལེ། དེ་བོ་ནོག། གཙོ་བོ་ད་མདོར་བསྡུས་ཟེར་ན་དེ་བོ་ངས་ཨ་ཟུག་ཞུས་སོད་ད་ལ་ལེ། སྐྱོད་པ་ས་ན་ད་ཨི་བོ་ཁྱེད་དེ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་སྤྱི་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་གོ་ཅེས་སོད་ཀྱག། གཞུང་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་ཅིག་དེ་མང་པོ་གོ་ཅེས་སོད་ཀྱག། དག་ས་གཙོ་བོ་ཁྱེད་དེ་ང་ད་གཞུང་ཤེར་ཕྱིན་ཟེར་མཁན་པོ་ཀ་བོ་ཁྱེད་ན་བསྟན་བཅོས་ལ་གོ་ནོག། བསྟན་བཅོས་ལ། ཀ་བོ་ཁྱེད་དེ་ན་ཤེར་ཕྱིན་མདོར་ན་སྟོང་པ་ཉིད་བསྟན་པའི་ཆོས་སུ་ན་གོ་ནོག། སྟོང་པ་ཉིད་བསྟན་པའི་ཆོས་ཚང་མ་ལ་ཤེར་ཕྱིན་ཞུས་སུ་གོ་ནོག་ལ། དེ་ཚང་མའི་སྙིང་པོ་ཙོགས་པོ་ཡིན་ཞུ་ནོག། ཨི་ཤེས་རབ་སྙིང་པོ་ཁྱེད་དེ་ན་དེ་ཚང་མ་དོན་དག་སྙིང་པོ་བསྡུས་སུ་ཁྱོངས་ཟེར་ན། དེ་ནི་ང་དང་ཨི་ཨ་ཟུག་གོ་ཤེས་རབ་སྙིང་པོ་ཁྱེད་དེ་ན་དེ་ཚང་མ་བསྡུས་སུ་ཁྱོངས་ཟེར། དེ་ཚང་མའི་བརྗོད་བྱ་དེ་ཚང་མའི་བསྟན་ན་མཛད་མཁན་པོ་ཁྱེད་ཚང་མ་སྙིང་པོ་ཚང་མ་བསྡུས་སུ་ཁྱོངས་ཟེར་ཨི་ན་ཨ་ཟུག་གོ་གསུངས་ཏེ་ཡོད་ཞུས་ཟེར་ན། དེ་ནི་ང་དང་ད་ཅི་ཞུ་མཁན་ཙོགས་ས་དེ་ནི་འོ་མའི་ང་དང་སྲོག་ན་མར་བིང་ང་ནོག། དེ་ནང་བཞིན་འོ་མའི་སྙིང་པོ་ཙོགས་པོ་ཁྱེད་དེ་ན་མར་ནོག། མེན་ཙོགས་པོ་ཁྱེད་དེ་ཨིམ་པོར་ཊེན་ཙོགས་པོ་ཁྱེད་དེ་ན་ཟེར་ན་ཅི་ཟེར་པོ་ཡིན་ཊི་ཙོགས་པོ་ཟེར་ཤེས་མ་ན་དེ་བོ་ཁྱེད་དེ་ན་མར་ནོག། དེ་ནང་བཞིན་དེ་ནི་ཤེར་ཕྱིན་མདོར་ན་སྟོང་པ་ཉིད་རྟོགས་པའི་སྟོང་པ་ཉིད་བསྟན་ན་མཛད་མཁན་ནི་ཆོས་ཚང་མའི་དེ་ནི་ང་དང་པོ་ཡིན་ཊི་ཙོགས་པོ་ཁྱེད་དེ་ན་པད་བསྡུས་སུ་ཁྱོད་དེ་ཡི་ག་ལ་བསྟན་ཏེ་ཡོད་ཟེར་པ་ས་ན། དེ་བ་སྙིང་པོ་ཞུ་ནོག་ལ། སྐྱོད་པ། ད་དེ་བོ་ཨི་ཙམ་དེ་ནི་ང་དང་ཨི་ཤེས་རབ་སྙིང་པོ་དེ་ཙམ་གྱི་ང་དང་ཨིམ་པོར་ཊེན་ཆ་ཀྱག། དེ་བོ་ཁྱེད་དེ་ན་ང་དང་ཁག་ཅན་ཆ་ཀྱག། དེ་ཙམ་གྱི་ང་དང་བྱིན་རླབས་ཅན་ཆ་ཀྱག་ཧ་ལ་ལེ། སྐྱོད་ད། ད་ང་དང་སངས་རྒྱས་བཅོམ་ལྡན་འདས་སི་གསུངས་མཛད་མཁན་ནི་མདོ་ཚང་མ་མཇལ་མ་ཐུབ་ན་དེ་ན་ཚོགས་ས་དེ་ནི་ང་དང་རྗེས་འཇུག་མཁས་པ་འོ་ནི་གསུངས་མཛད་མཁན་ནི་བསྟན་བཅོས་ཚང་མ་ང་དང་མཇལ་མ་ཐུབ་ན་དེ་ཚང་མ་ཨ་ཟུག་ཅོ་མ་ཐུབ་ན་ཤེས་རབ་སྙིང་པོ་འདོན་ན་དེ་ནི་དེ་ཚང་མ་མཇལ་མཁན་གོ་ཆོད་ད་ཀྱག་དེ་ཚང་མའི་སྙིང་པོ་ཙོགས་པོ་ཡིན་ཞུས་ཟེར་ནོག་དེ་ཚང་མ་གོ་ཆོད་ད་ཀྱག་ཧ་ལ་ལེ། ང་དང་བདེན་པའི་དེ་ནི་རང་དད་པས་ཀུན་ནས་བསླངས་ཏེ་དེ་ནི་འོ་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་དེ་ཚོགས་སུ་དེ་ནི་རང་རྒྱུད་ལ་སྐྱེ་ཤེས་བསམ་མཁན་ནི་དད་པས་ཀུན་ནས་བསླངས་ཏེ་ཀུན་སློང་རྣམ་པར་དག་པ་ཅོས་ཟེར་ན་ང་དང་ཚར་གཉིས་གསུམ་ཙམ་འདོན་ན་བདེན་པའི་རང་དེ་ནི་ང་དང་དགེ་བ་དཔག་ཏུ་མེད་པ་དེ་ང་དང་བསགས་ཅེས་སུ་ཀྱག་ལ་དེའོ། བདེན་པའི་རང་རང་དེ་ནི་ང་དང་ཤེས་རབ་སྙིང་པོ་ཉི་མའི་ནང་ཁོ་ཚར་གཉིས་གསུམ་འདོན་ན་འགྲིག་སོང་། མ་ནས་མ་ཉན་ན་དེ་ཁོ་སྔ་ཐོག་ག་བཞེངས་ཏེ་ན་ཁོ་ཤེས་རབ་སྙིང་པོ་ཚར་རེ་རེ་འདོན་ན་མ་དེ་ནི་ང་དང་བདེན་པའི་ཕན་ཡོན་མ་ཆེན་མོ་བསགས་ཀྱག་ལ་རང་དེ་ཡང་ང་དང་ཀུན་སློང་རྣམ་པར་དག་པའི་ཐོག་ནས་དེ་ནི་འདོན་དགོས་ཤེས་པོ་མ་ཁག་ཅན་ནི་སྐྱོད་ད་ཀྱག་ཤེས་རབ་སྙིང་པོ། སྐྱོད་ད་སྙིང་པོ་ཟེར་མཁན་ནི་ཚིག་པོ་ཉིད་ཀྱང་ནི་ལྟེ་བ་བསམ་པ་ས་ལ་ལ། སྙིང་པོ་ཟེར་མཁན་པོ་ཀ་ཅིག་རང་རང་ཨི་ཡུ་ང་དང་ཨི་ནི་ངས་དག་ས་ཨི་མཁན་ཅིག་ཞུ་བ་ཅིག་དང་མཉམ་པོ་ལྟེ་བ་ཁྱེད་དེ་ཨི་ཟུག་ཞིག་ཨི་ཟུག་ཞིག་ཟེར་ཨི་ཟུག་ཞིག་རག་ལ་བསམ་མཁན་ཅིག་པོ་མན་པ་ཉིད་ཀྱང་རང་བསམ་བློ་ས་ལ་ལ། སྙིང་པོ་ཟེར་མཁན་པོ་ཅི་ཞུ་རག་ག་ཟུག་ཞིག་ཟེར་རག་བསམ་སྟེ་དེ་སྙིང་པོ་ཡིན་ཅི་རག་རག་སྙིང་པོ་ཟེར་ན་ག་ཟུག་ཞིག་ཟེར། འོ་དེ་སྙིང་པོ་ཟེར་ན་ག་ཟུག་ཞིག་ཟེར། ཤེས་རབ་ཀྱི་ཕ་རོལ་ཟེར་ན་ག་རུ་ཟེར། ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་མཁན་པོ་དེ་འོ་ན་ཐུགས་བསམ་ཚར་ལ་མ་ཡི་ཁག་ཅན་ཡིན་མཁན་དེ་ནི་ང་དང་རེ་རེ་ཚར་རེ་རེ་བཏོན་ན་དེ་ནི་ང་དང་དགེ་བ་བསམ་གྱིས་མི་ཁྱབ་པ་ཡིན་མཁན་པོ་བསམ་དགོས་ས་ནོག་ལ། ང་དང་རང་རང་མ་སྐལ་བ་ཅན་དང་རང་རང་དེ་ནི་བདེན་པའི་རང་ཨ་ཟུག་གོ་ཅི་ཟེར་ཅེ་ན་ང་དང་བསོད་བདེ་ཅན། ང་དང་བསོད་ནམས་ཅན་ཡིན་པ་དེ་ང་དང་ཀ་ནས་མེད་དེ་དེ་ནི་ང་དང་བསམ་དགོས་ཤེས་པོ་མ་ཁག་ཅན་ནོག་ལ། ང་དང་བདེན་པའི་རང་ཨི་ཙོགས་སེ་དེ་ནི་ང་དང་དག་ས་ཤེས་རབ་སྙིང་པོ་དེ་ནི་ང་དང་ཚར་རེ་རེ་བཏོན་ཅིག་ཐོབ་ན་མ་དེ་ནི་སྐལ་བ་ཅན་ཡིན་བསམ་དགོས་ས་ནོག་ལ། ང་དང་དེ་ནི་ང་དང་འགྲོ་བ་རིགས་དྲུག་གི་སེམས་ཅན་ཙམ་ཞིག་ཡོད་ཀྱག་འཛམ་བུ་སྤྱི་བཏང་ནས་ཁོ་རང་འགྲོ་བ་རིགས་དྲུག་གི་སེམས་ཅན་ཙམ་ཞིག་ཡོད་ཀྱག་དེའི་ནང་ནས་དེ་ནི་ང་དང་མིའི་ལུས་ཐོབ་མཁན་ཙམ་ཞིག་ཡོད་ཀྱག་པད་ཉུང་ནོག་ག་ལ། མིའི་ལུས་ཐོབ་མཁན་པོ་ཁོ་རང་། དེ་ནས་ང་དང་མི་ལུས་མ་ཐོབ་མཁན་ཁོ་རང་དུད་འགྲོ་ཙམ་ཞིག་ཡོད་ཀྱག་དེ་ནས་ང་དང་ས་སི་ཀ་ང་དང་མཐོང་ཡོད་མཁན་འབུ་ཙིག་ཙམ་ཞིག་འདུག་ཡ། དེ་དཔེ་ལྟ་ན་དེ་ནི་མིའི་ལུས་པོ་མ་ཉུང་ནོག་དེ་ན་ཙོགས་ས་ང་དང་ཆུ་ནང་ནས་ཙམ་ཞིག་འདུག་དེ་ཚང་མ་དཔེ་ལྟ་སེ་ཁྱོད་ན་ང་དང་མིའི་ལུས་ཐོབ་མཁན་པོ་པད་ཁོ་རང་མ་ནི་འབུམ་མ་ནི་སེམས་ཅན་མ་ནི་འབུམ་ཕྲག་གཅིག་གི་ནང་ནས་གཅིག་ཙོགས་ཤིག་མི་ལུས་ཐོབ་མཁན་ཙོགས་ཤིག་ན་དེ་ནང་ནས་ང་དང་མི་ལུས་ཐོབ་སྟེ་ཡོད་ཀྱག་ད་དེ་ཟུག་སྐལ་བ་ཅན་གྱུར་ཏེ་ཡོད་ཀྱག་སེམས་ཅན་འབུམ་ཕྲག་མང་པོ་སྐྱེ་བ་ལེན་ན་ཡོད་ན་དེ་སྐྱེ་བ་ལེན་མཁན་ནི་ནང་ནས་གཅིག་ཙོགས་ཤིག་ག་ལ་འབུམ་ཕྲག་མང་པོ་ས་ཡ་མང་པོ་རེ་ནག་ད་དེ་ཚང་ས་ཡ་མང་པོ་སྐྱེ་བ་ཞིག་ལེན་ན་ཅི་ད་ཉེ་པོ་དེ་ནང་ནས་གཅིག་ཙོགས་ཤིག་མིའི་སྐྱེ་བ་ལེན་ན་ཀྱག་དེ་སྐྱེ་བ་ལེན་མཁན་པོ་ང་དང་དེ་ནང་ལ་ཆུད་དེ་ནོག་ག་ལ། དག་ས་དེ་ནང་ལ་ཆུད་དེ་ནོག་དེ་མིའི་སྐྱེ་བ་ལེན་དང་ཕན་ན་མ་ནོག་དེ་ནི་ང་དང་དལ་བ་བརྒྱད་འབྱོར་བ་བཅུ་ཚང་མཁན་ནི་མིའི་ལུས་རྟེན་ཅིག་ཐོབ་དགོས་ས་ནོག་དེ་དབང་དེ་ནི་པད་མིའི་སྐྱེ་བ་ལེན་མཁན་བརྒྱ་ཕྲག་འབུམ་ཕྲག་ཁྲི་ཕྲག་གི་ནང་ནས་ཡང་གཅིག་ཙོགས་ཤིག་ན་ང་དང་བསམ་བློ་ས་ལང་མ་ཉུང་འདུག་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མཁན་ནི་མིའི་ལུས་རྟེན་ཐོབ་མཁན་མ་ཉུང་ནོག་དེའི་ནང་ནས་དེ་ནི་ང་དང་དག་ས་ང་དང་ཁོམ་པའི་གནས་ལ་སྐྱེས་ཟེར་ན་ག་ད་ཡང་དེ་དལ་བ་བརྒྱད་འབྱོར་བ་བཅུ་ཚང་ན་ད་དེ་ནང་ནས་ང་དང་ཅི་ཟེར་ཅེ་ན་དེ་ནི་མ་ཨ་ཟུག་གོ་ཅི་ཚང་མ་འགྲིག་སེ་ཡོད་མཁན་དེ་ཟུག་ཤིག་མ་དཀགས་པོ་ཀྱག་སྐྱོད་ད་ང་དང་དག་ས་ཅི་ཚང་མ་ཚང་སེ་ཡོད་མཁན་དེ་ཟུག་ཤིག་སྐྱེས་པ་ས་ན་དེ་ཟུག་ཅིག་སྐྱེས་པའི་སྐབས་དེ་ནི་ཤེས་རབ་སྙིང་པོ་ཚར་གཅིག་འདོན་ཅིག་ཐོབ་ན་ཙམ་ཅིག་སྐལ་བ་ཅན་ན་ཨི་ཙོགས་ཤེས་རབ་སྙིང་པོ་མཚན་ཁོ་རང་མིང་ཁོ་རང་མ་ཐོས་ས་དེ་ནི་ང་དང་སེམས་ཅན་ཙམ་ཞིག་ཡོད་ཀྱག་དེ་ནི་ང་དང་ཨི་ཙོགས་སུ་དེ་ནི་ཚོར་ཏེ་རྣམ་ཅོག་ག་ཐོས་ཏེ་དེ་ནི་ང་དང་ཨ་ཟུག་མང་པོ་སོང་དེ་ན་ད་དེ་ཙོགས་སུ་པ་དད་པས་ཀུན་ནས་བསླངས་ཏེ་ཚར་རེ་རེ་འདོན་ན་དེ་ནི་བདེན་པའི་རང་དེ་ནི་བྱ་བྱིའུ་སེ་འབུ་ཙིག་མིག་ནི་མི་མཐོང་ཅེས་སེ་དེ་ནི་ང་དང་སྲོག་ཆགས་མང་པོ་ན་སེ་ཡོད་ཀྱག་དེ་འོ་ན་པད་ཁོ་ན་ཤེས་རབ་སྙིང་པོ་ཨི་ཟུག་ཞིག་ཚོར་ཅིག་བསམ་དེ་ན་རང་པའི་ཀུན་སློང་རྣམ་པར་དག་པ་བཅོས་སེ་ན་འདོན་ན་བདེན་པའི་སྐལ་བ་ཅན་ནོག་ད་དེ་སེ། བདེན་པའི་ང་དང་སྐལ་བ་ཆེན་མོ་ནོག་ག་ལ་མ་སྐལ་བ་དང་ལྡན་པ་ནོག་དེ་མན་པ་དེ་ནི་བ་སིར་ཤེས་རབ་སྙིང་པོ་འདོན་གྱི་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ག་རེ་མི་ཤན་ཏི་གུ་རེ་ཡ་སྭཱ་ཧཱ་ཟེར་ཏེ་དེའང་སེམས་པ་དེ་ནི་ང་འགག་མ་འོང་ཞིག་ང་བར་ཆད་མ་འོང་ཞིག་ང་གཅིག་གཅིག་གཅིག་མ་འོང་ཞིག་གཉིས་གཉིས་མ་འོང་ཞིག་ཟེར་བ་དེ་ན་གཅིག་པོ་ཟེར་ན་ཁོ་མ་འགྲིག་ག་ནོག་ག་ལ། བདེན་པའི་རང་བདེན་པའི་མ་འགྲིག་ག་ནོག་ང་གཅིག་མ་འོང་ཞིག་ང་སྐྱིད་པོ་འོང་ཞིག་ང་བར་ཆད་མ་འོང་ཞིག་མི་ཚང་མས་ང་ཕྲག་དོག་བྱེད་རུ་ང་ངན་སྤྲང་བྱེད་རུ་ང་ཕྲག་དོག་དེ་ཚང་མ་མ་ཡོང་ཞིག་ཟེར་ཏེ་ན་ཤེས་རབ་སྙིང་པོ་འདི་འདི་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་དགེ་རེ་མི་མཐུན་པའི་ཕྱོགས་རེ་ངན་པ་ཐམས་ཅད་ཤན་ཏི་གུ་རེ་ཡ་སྭཱ་ཧཱ་ཟེར་ན་དོན་ཅེས་ཅན་པོ་ནི་ཐེག་པ་ཆེན་པོའི་ཆོས། སངས་རྒྱས་སི་དེ་ནི་བཀའ་ཚང་མའི་སྙིང་པོ་བསྡུས་ཏེ་སྟོན་མཁན་ནི་ཆོས་ཤིག་ཨ་བ་བསམ་པ་ནི་མིའི་ང་ངན་སྤྲང་བྱེད་རུ་ཕྲག་དོག་བྱེད་རུ་དེ་ཚང་མ་མེད་པར་གྱུར་ཅིག་དེ་ཚང་མ་ཞི་བར་གྱུར་ཅིག་ཟེར་ན། དེ་ང་དང་ཀ་ཟུག་ཞིག་དཀའ་བོ་ཞིག་སླེབས་ཏེ་ན་བསམ་པའི་གཏོང་ རང་ར་ཐུགས་བསམ་ཏན་ཏན་འཚལ་དགོས། དེ་མན་པ་དེ་ནི་རང་དེ་ཙོགས་སེ་ང་དང་བར་ཆད་འགག་བར་ཆད་ཙམ་ཞིག་ཡོད་ན་དེ་བོ་ཚང་མ་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ན་དེ་བོ་ཚང་མ་ཀ་ནས་ཡོང་ཟེར་ན་རང་རྒྱུད་ཀྱི་ང་དང་རང་དེ་ནི་དུག་གསུམ་ཉོན་མོངས་པའི་བཞག་སྟེ་དེ་ཙོགས་སེ་ང་དང་བཀྲ་མ་ཤིས་པ་དང་དེ་ཙོགས་སེ་ང་དང་བར་ཆད་དུ་ཡོང་ཟེར་ན་དེ་སོང་པ་ཟེར་ན་རང་རྒྱུད་ཀྱི་དུག་གསུམ་ཉོན་མོངས་པ་དེ་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་བགེགས་རིགས་མི་སྡུག་པའི་ཕྱོགས་རིགས་ངན་པ་ཐམས་ཅད་ཤཱནྟི་ཀུ་རུ་སྭཱ་ཧཱ་ཞུ་གི་ཟེར་ནོག་མ་ནི། ཨ་བོ་ཕྱོགས་ནས་མི་ཡོ་ཨ་མི་ང་གནོད་པ་དང་ཅིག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 ་ཏུ་མེད་པར་གྱུར་ཅིག་ལྡོག་པར་གྱུར་ཅིག་ཞི་བར་གྱུར་ཅིག་ཨི་ཆོས་སུ་གསུངས་སུ་སྟོན་ཏེ་དེ་ཚང་མ་མེད་པར་གྱུར་ཅིག་ཟེར་ན། བདེན་པའི་མ་ཐབས་སྐྱོ་མོ་ན་ག་ལ་དེ་ཙོགས་སེ་ཡོད་འགྲོ་ཚང་མ་ལ་དེ་ཟུག་འདོན་མཁན་ཀུན་སློང་ཁུར་ཏེ་ཐུགས་བསམ་ཁུར་ཏེ་དེ་འོན་མ་ནོར་ཏེ་ནོག་ལ་སྐྱོད་པ་ང་དང་ཤེས་རབ་སྙིང་པོ་མ་རྩ་ཆེན་མོ་ན་ལ་བདེན་པའི་རང་རང་རྩ་ཆེན་མོ་ཡིན་མཁན་རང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 ་ཚོར་འོ་ས་ནོག་དེ། རང་རང་མིའི་ལུས་རྟེན་མི་ཟེར་ཟེར་ཏེ་ཁྱོད་རང་རྩ་ཆེན་མོ་ཡིན་ན་ཁྱོད་རའི་ལུས་རྟེན་པོ་རྩ་ཆེན་མོ་ནག་གི་ཁྱོད་རང་དེ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་དེ་ཡིན་ན་གི་ཟེར་གི་རྣམ་ཅོག་དེ་ད་ཡིན་ཀ་རག་བསམ་སྟངས་དེ་འདུག་ཚེ་ཅང་ང་དང་ཕི་ལིང་ཅིག་སླེབས་པ་མ་ནོག་རང་རང་བསམ་བློ་བཏང་དགོས་སོང་ན་ཨི་རྩ་ཆེན་མོ་ཡིན་ཨི་འཕྲོ་བརླག་ཆ་མི་བཅུག་བསམ་མཁན་པོ་རྒྱ་ལས་སྐྱོན་བསམ་མཁན་པོ་རང་རང་གཉིས་ཀ་ལག་པ་བཏང་ཟེར་ན་རང་རང་རྩ་ཆེན་མོ་ཡིན་མཁན་བསམ་དགོས་ས་ན་ཉི་མ་གཅིག་ཡིན་ན་མིའི་ལུས་རྟེན་ལ་འདུག་ཚེ་ད་ང་དང་རྒན་རྒོན་མང་པོ་ཡོང་འདུག་ད་མ་ནི་ལོ་མང་པོ་སོང་དེ་རག་ད་ནི་ང་མ་ནི་ཤི་ཡེ་མེད་རག་དགེ་སློང་ལས་མ་ནི་ད་ང་མ་ནི་ཤི་ཡེ་མེད་རག་མ་ནི་ད་ང་ཤི་ཅེས་སྒུག་སྟེ་འདུག་གན། དེ་འོ་བདེན་པའི་ནོར་དེ་ནོག་ལ། དེ་ཤི་ཅེས་སྒུག་སྟེ་འདུག་དགོས་ས་མ་ནོག་ཤི་ན་ང་ཤི་ན་བསམ་དགོས་ས་མ་ནོག་ལ། ཅི་ཞུ་ན་ང་དང་མིའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མཁན་མིའི་ལུས་རྟེན་ཨི་ཙོགས་ཐོབ་དཀགས་པོ་ཅིག་ཨི་ཙམ་ཅིག་ཡོད་ཀྱག་དེ་ནི་དེ་འོ་ང་དང་དག་ས་ཐོབ་ཚོད་ད་དེ་ང་ཤི་བར་གྱུར་ཅིག་ཟེར་ན་ང་ཤི་ཡེ་མེད་རག་མ་ནི་བསམ་སྟེ་དེ་ཟུག་གི་ང་དང་སེམས་པ་སྐྱོ་མོ་ཆ་ན། བདེན་པའི་མོ་རང་གི་ནོར་དེ་ན་ག་ལོ། ད་ང་སྐལ་བ་ཅན་ཡིན་བསམ་དགོས་ས་ནོ་རང་ནད་པ་ཡིན་འགྲོ། ཟུར་མོ་ཡོང་མཁན་ནད་པ་ད་ང་དང་ཅི་ཞིག་ཡིན་ནང་མིའི་ལུས་རྟེན་ཐོབ་མཁན་དེ་འགྲིག་དེ་ཡིན་བསམ་མཁན་ཨི་མིའི་ལུས་རྟེན་ནི་སྐབས་ང་མ་ནི་ཕྲེང་སྐོར་ཅིག་འདོན་ཅེས་ཐོབ་ན་ང་མ་ནི་སྐལ་བ་ཅན་ཡིན་ན་ག་ལ་ཉི་མ་གཅིག་ང་མིའི་ལུས་རྟེན་ནི་ག་འདུག་ཅེས་ཐོབ་སེ་ཕྲེང་སྐོར་ཅིག་གི་མ་ནི་བསགས་ཐུབ་ནང་དེ་བོ་སྐལ་བ་ཅན་ཡིན། ཤེས་རབ་སྙིང་པོ་ཚར་གཅིག་འདོན་ཅེས་ཐོབ་ན་ང་སྐལ་བ་ཅན་ཡིན་བསམ་སྟེ་ང་ད་བསམ་དགོས་ས་ནོག་མ་ནི། ང་ཤི་ཡེ་མེད་རག་བསམ། ང་ཤི་ཅེས་མེད་རག་ད་ང་ཅི་མཐོང་དེ་ནས་ཨེ་བསམ་ནས་ཤི་སི་སྟིང་ན་དེ་ནས་ཀ་ཅི་ཨ་བོ་ཞིག་སླེབས་ཅེས་ཡོད་ད་རང་པ་ཏ་ཡོད་ད། ཤི་སི་སྟིང་ན་དེ་ནས་སྐྱེ་བ་ང་ཅན་ཅིག་དྲག་པོ་ཞིག་ལེན་ཅེས་ཡོད་ད། དེ་མེད་ན་ཅི་བྱོས་དེ་ནས་ཤི་སི། འོ་དེ་འོན་ཐུགས་བསམ་ང་ད་སལ་དགོས་ཤེས་པོ་མ་ཁག་ཆེན་ནོག་ག་ལ། བདེན་པས་དེ་ནས་ཤེས་རབ་སྙིང་པོ་ཅི་དང་མ་རྩ་ཆེན་མོ་འདི་ཅི་ཞུ་མཁན་ཚོ་ག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་མཁན་པོ་བསམ་བློ་བཏང་དགོས་ས་ནོག་འོ་གཞུང་ཤེར་ཕྱིན་གྱི་སྙིང་པོ་ཚོ་གི་སངས་རྒྱས་བཅོམ་ལྡན་འདས་སི་གསུང་མཛད་མཁན་ནི་བཀའ་རྒྱས་འབྲིང་བསྡུས་གསུམ་དག་ས་ང་དང་ཞུ་ར། ང་དང་ལགས་པོ་མང་པོ་ཞིག་འབུམ་པོ་ཏི་16་ཞུས་ས་ནོག་དེ་མི་གཞན་མ་གཞན་འབུམ་པོ་ཏི་16་ཞུ་བ་མ་ནོག་འབུམ། དེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ཞུ་བ་སོ་ཡུམ་དང་ཡུམ་རྒྱས་འབྲིང་བསྡུས་གསུམ་ཞུ་བ་ནོག་ཨ་ནི་འབུམ་ཞུ་ན་ཨ་ནི་ཤོ་ལོ་ཀ་འབུམ་ཡོད་པའི་ཆ་ནས་འབུམ་ཞུ་ནོག་འདི་འབུམ་པོ་ཏི་12་ཡོད་ཀྱག་འབྲིང་བ་དེ་ནི་23་ཡོད་ད། དེ་ནི་བརྒྱད་སྟོང་པ་ཞུ་ཟེར་ན་དེ་ནི་16་ཟེར་ཏེ་དེ་ཟུག་ཡོད་ནོག་དེ་ནི་འོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་མི་དེ་ནི་བརྗོད་བྱ་སྙིང་པོ་ང་དང་མཆོད་ཁང་དངོས་གནས་ན་མང་པོ་ན་ང་དང་ཡུམ་རྒྱས་འབྲིང་བསྡུས་གསུམ་མི་ཀྱག་ལ་འབུམ་དང་ཉི་ཁྲི་དང་བརྒྱད་སྟོང་པ་ཚང་མ་དེ་ཚང་མའི་བརྗོད་བྱ་སྙིང་པོ་དེ་ཚང་མའི་ན་ལྟ་ན་མཛད་མཁན་ནི་སྙིང་པོ་ཚོགས་པོ་ཁྱེད་དེ་ཡི་ཤེས་རབ་སྙིང་པོའི་ན་ཡོད་ཞུས་ཟེར་ན་སྐྱོ་ད། འོ་དེ་ཚང་མ་ཧ་གོ་དགོས་ས་ནོག་དེ་འོ་ཁག་ཅན་ཡིན་མཁན་རྩ་ཆེན་མོ་ཡིན་མཁན་པོ་རང་རང་རྒྱུས་ཆ་དགོས་ས་ནོག་དེ་ནི་ང་དང་ཨ་ཟུག་ཡོད་ནོག་བ་ལ། ད་ང་དང་དེ་སྐྱོ་དེ་ན་ཚོགས་ས་དེ་ནི་ང་དང་ཅི་ཡོད་ཀྱག་ཟེར་ན་མང་པོ་ཞིག་གི་དེ་ནི་ང་དང་མདང་དེ་རེད། དེ་ནི་ང་དང་མདང་ཞིག་ནས་དེ་འོ་ཞུན་བསམ་དུ་ད་ཡི་དང་འབྲེལ་ལོ་ཐོག་ནས་ཞུ་ན་ཨ་ཟུག་སྐྱོ་ཅི་རག་ཡང་ཐོ་རེ་ནས་དེ་ན་ཞུ་ཅེས་ཆ་མི་ཆ། ཨ་ཟུག་སྐྱོད་པ་ས་ན་ང་དང་མང་པོ་ཞིག་ང་དང་མདང་དེ་རེད་ཅི་བྱོ་ནོག་ཞུ་ན། ཡར་ལ་ང་དང་འབུམ་སྐོར་ས་ར་མཛད་ད་ནོག་ག་ལ། ད་སྔན་མའི་ཨ་བི་མེ་མེ་ཕ་མེས་པ་ནས་ཕ་ལ་ང་དང་མ་དེ་ནས་རྩ་ཆེན་མོ་ང་དང་མ་ལུགས་སྲོལ་མ་བཟང་པོ་ནོག་ག་ལ། རྣམ་དཔྱོད་དང་ལྡན་པའི་ང་དང་ལུགས་སྲོལ་ཡོད་ཀྱག་དེ་འོན་སི་རིབ་ང་དང་ཀལ་ཆར་ཡིན་ནོག་བསམ་མཁན་ད་དེ་ཟུག་ཞིག་ཀལ་ཆར་ཡིན་དེ་གཅིག་པོ་བསམ་དགོས་ས་མ་ནོག་དེ་འོན་བདེན་པའི་རྣམ་དཔྱོད་དང་ལྡན་པའི་ཀལ་ཆར་ཞིག་ཡིན་ནོག་ང་དང་རིག་གཞུང་ཞིག་ནོག་ག་ལ། དེ་འོ་ཀ་ཟུག་ཞིག་ཟེར་ན་ང་དང་འབུམ་སྐོར་ཁྱེར་ཆེ་སུན་བདེན་པའི་ཁོ་ན་ཧ་ལ་ཤེས་ས་དེ་འབུམ་མུན་རྒྱབ་པ་ཁུ་དེ་ང་དང་ཁྱེར་ཀ་བོ་ཁྱེར་དེ་ཆར་ཆུ་དུས་སུ་འབབ་པ་ཡོད། ལོ་ཕྱུགས་རྟག་ཏུ་ལོ་ན་ཡོད་ཞུ་ནོག་ཧ་ལ་ལེ། དེ་འོ་མ་ཁག་ཅན་ནོག་ག་ལ། འབུམ་སྐོར་བོ་མང་པོ་ཞིག་གི་མདང་དེ་རེ་ནང་རྟགས་མ་ཆོག་མཁན་ཡོད་ཅི་འདུག་བསམ་བསམ་ཚོགས་ཅི་འདུག་སྔན་མ་ནས་ཁོ་ཡོང་འདུག་ང་དང་མདང་དེ་རེ་ཡུལ་མང་པོ་ཞིག་ག་ཁྱེར་ར་འགྲོ་མང་པོ་ཁ་ཅིག་ཁ་ཅིག་ག་ཁྱེར་ར་རེ་བསམ་བསམ་ཚོགས་ཤིང་འདུག་འབུམ་སྐོར་བོ་སྔན་མའི་ལུགས་སྲོལ་ད་ད་ལོ་མི་ཁོ་ར་ཁོ་མ་མི་ནུག་དེ་ནས་མ་ནི་ཨ་ནི་འབུམ་སྐོར་སྔན་མ་ནི་ཨི་ཟུག་ཨ་ལམ་ནས་ཁྱེར་ཅན་དེ་ལམ་པོ་ཚང་མ་བཀག་སྟོག་ད་མ་ནི་འབུམ་སྐོར་རང་ཁྱེར་ས་མི་ནུག་ཟེར་ཏེ་དེ་བོ་ཚང་མ་མ་ཐབས་སྐྱོ་མོ་ན་ག་ལ། བདེན་པའི་ཐབས་སྐྱོ་མོ་ན་ནམ་ སྔན་མའི་དེ་ནི་ཁོ་ལུགས་སྲོལ་ལས་ང་དང་ཕ་མེས་པ་ནས་ཕར་ལ་སྐོར་ར་སྐྱོད་ཅེས་སི་སྐོར་ལམ་ཡིན་འགྲོ། ཆོས་ཁྱེར་ཅེས་སི་འབུམ་སྐོར་ཁྱེར་ཅེས་སི་ལམ་ཡིན་འགྲོ། མ་ཎི་སྐོར་ར་ཕུར་ཅེས་སི་ལམ་ཡིན་འགྲོ། དེ་བོ་ཚང་མ་ཕ་མེས་པ་ནས་ཕར་ལ་ང་དང་ཡོད་ཀྱག་དེ་བོ་ཚང་མ་བཀག་སྟེ། དེ་ནས་དེ་བོ་ཚང་མ་མི་ཆ་ས་མེད་མཁན་བཅོས་སེ་འོ་ད་དེ་ཟུག་མང་པོ་ཡོད་འདུག་དེ་བོ་ཚང་མ་ཧ་ལས་ཅི་བསམ་བློ་གཏོང་དགོས་ས་ནོག་ལ། བདེན་པའི་གཏམ་བསམ་བློ་གཏོང་དགོས་ས་ནོག་དེ་མི་ཚང་མ་སྐོར་ར་ཆ་ཅེས་སི་ལམ་བོ་ཚང་མ་སི་རིབ་ཇ་ག་ཕིཊ་2-3ཅིག་ཡོད་འགྲོ། ད་དྲུག་བདུན་བརྒྱད་དགུ་10་15ཞིག་ཧ་ལས་ན་20ཞིག་ཡོད་འགྲོ། དེ་ཟུག་ཞིག་ག་བསམ་པ་བཏང་སེ་མི་ཚང་མའི་དགེ་རྩ་བོ་ཚང་མ་བཅད་བཅུག་སྟེ། སྐོར་ར་ཆ་ཅེས་སྐོར་ལམ་བོ་ཚང་མ་བཀག་ན། དེ་ནི་རང་ཐུགས་བསམ་ཏན་ཏན་སལ། རང་ལོ་ཙམ་འདུག་ཅེས་རག་ཙམ་ནི་ཤི་ཅེས་རག་ང་དང་རྒྱུས་ནག་ཡིན་ན་ལོ་2ཟེར་ན་ང་དང་པ་ཏ་སོང་ས་ང་དང་ཚང་མ་རྒྱུས་སོང་ས། འཛམ་བུ་གླིང་ཁོ་རང་ལ་ལོག་ཕེ་ས་ང་དང་ཨི་ཟུག་ཞིག་ཡོང་སུ་ས་མེན། དཔེར་ན་སྦེང་ལོར་ཨེར་པོར་ཙོགས་ཤིག་ན་དེ་ཀ་མི་གཅིག་ཁྱི་གཅིག་མེད་ར་ལ་ཁྱི་སུ་ཀུ་ཅོ་བཏང་མཁན་གྱི་དུས་ཤིག་ཤར་ཡིན་ཟེར་ན། ཉི་མའི་དཀྱིལ་ལ་དེ་ཟུག་ཞིག་ཤར་ཡིན་ཟེར་ན་སུ་གཅིག་གི་སྣང་བའི་ནང་མ་འཁོར་ར་ཡོད་འགྲོ། ཡིན་ན་ང་དང་ཡིན་ན་ཀོ་བིཌ་མགོ་མ་ཡོང་ཟེར་ན་ང་དང་དེ་ཙོགས་སུ་གནམ་ཐང་ཆེན་མོ་ཨིན་ཊར་ནེ་ཤ་ནལ་གནམ་ཐང་ངོ་ན་མི་གཅིག་ཁྱི་གཅིག་མཐོང་མཁན་མི་ཁྱི་ཟུག་ཀུ་ཅོ་ཚོར་ཆེ་འདུག་ཁྱི་སི་རིབ་ཁྱི་མཐོང་འདུག་དེ་ན་ནི་ཁྱི་འགྲུལ་འདུག་ཨ་བོ་ཡོ་ཁྱི་རིགས་འགྲུལ་འདུག་སི་རིབ་མི་བི་མ་མཐོང་ཅེས་མེད་མཁན་དེ་ཟུག་འཛམ་བུ་གླིང་ན་གནས་སྟངས་དེ་ཙོགས་སེ་གནས་སྟངས་སྐྱོ་མོ་མང་པོ་ཤར་ཁ། ཧ་ལས། དེ་ན་ང་དང་ཙམ་ཞིག་འདུག་ཅེས་རག་དེ་ནས་ད། དེ་ནས་འདུག་པའི་ལོ་ཧ་ལམ་ལོ་2-3ད་ཅང་ང་དང་རྒྱུས་མེད་ཀྱག་ག་ལ། ང་དང་སུ་ཞིག་ཡིན་ན་ནད་པ་མ་ཤི་སྔོན་ལ་ནད་གཡོག་ཤི་ཟེར་ནོག་དེ་ནས་ནད་པ་མ་ནི་པ་ཐོ་རེ་ཤི་ན་ལ་ཤི་ཟེར་མཁན་ནི་ས་སྔོན་ལ་ཤི་ཟེར་མཁན་ནི་དེ་ཨམ་ཆི་མཁས་པ་དྲག་ར་དྲག་པོ་དེ་འོ་སྔོན་ལ་ཤི་ཟེར་ནོག་སུ་ཅིག་རྟག་པ་མེད་ཟེར་ནོག་དེ་ནས་དེ་མེད་ན། དེ་ནས་དེ་ཉི་མ་ཁ་ཅིག་ཅིག་རང་རྟག་པ་ཅིག་མེད་ཀྱག་འདུག་ཅེས་སི་དེ་མེད་ན་ཚུལ་དང་མི་མཐུན་པའི་དེ་ཙོགས་སེ་དེ་ནས་མཆོད་རྟེན་ལ་ཆ་ཅེས་སི་མི་ཡོང་སྐོར་ར་ཕུལ་ཅེས་དང་འབུམ་སྐོར་ཁྱེར་ཅེས་དང་དེ་ཚང་མའི་ལམ་ཚང་མ་བཀག་དེ་ཟུག་ཅོས་སི་ཅི་ཅོ་ད། ཀ་རུ་ཁུ་དེ་ཆ་ཅན་དེ་འོ་ཚང་མ་ལམ་ཚང་མ་བཀག་སྟེ། འོ་ཐུགས་བསམ་ཏན་ཏན་སལ་དགོས་སང་སྐྱོད་པ་ངས་དག་ས་ཞུ་ཅེས་པོ་དེ་འོ་ནི་ང་དང་འབུམ་སྐོར་ལ་དང་དེ་འོ་ནི་དེ་ཙོགས་སེ་ང་དང་ཁྱེད་རང་མ་སྐལ་བ་ཅན་ནག་བདེན་པའི་བསོད་བདེ་ཅན་ཚོར་དགོས་ས་ནོག་དེ་འོ་ནི་རང་ར་བསོད་བདེ་ཅན་ཟེར་མཁན་དང་། ང་དང་མིའི་ལུས་རྟེན་པོ་དྲག་པོ་ཡིན་ང་ཅན་ཡིན་ཟེར་རང་རང་ཚོར་ཤེས་ཤིག་ཡིན་ནག་མ་ནི་མི་ཞིག་གིས་ཁྱོད་རང་བསོད་བདེ་ཅན་ཡིན་ནག་ཟེར་ཏེ་ཞག་དུང་གཅིག་པུ་ཁྱོད་རང་མ་ནི་ང་དང་ཏ་རིབ་ཤོ་དགོས་ས་མ་ནོག་མི་ཞིག་གིས་ཞག་དུང་ཏ་རིབ་མིའི་ཏ་རིབ་ཤོ་ཅོ་སྒུག་སྟེ་འདུག་དགོས་ས་མ་ནོག་ང་དང་། ང་དང་སི་རིབ་སྐྱེ་བ་ལེན་ཅེས་པོ་མིའི་ཏ་རིབ་ཅོ་ཅེས་པའི་སྐྱེ་བ་ལེན་ཏེ་མ་ནོག་པ། ང་དང་རང་རང་ཚོར་དགོས་ས་ནོག་མིའི་ལུས་རྟེན་པོ་ང་ཅན་ཡིན་བསོད་བདེ་ཅན་ཡིན་བསོད་ནམས་ཅན་ཡིན་བསམ་སྟེ། དེ་ཙོགས་ས་འབུམ་སྐོར་རུ་མ་ང་ཟུག་ནོག་ག་ལ། སྐྱོད་པ་དེ་དང་འབྲེལ་ལོས་ཐོག་ནས་དག་ས་ང་དང་འབུམ་སྐོར་རུ་སྐོར་ཟ་ནས་དེ་ནས་ང་དང་རྒྱབ་པ་དེ་ནས་ང་དང་ཆོས་སངས་རྒྱས་སི་གསུང་མཁན་ནི་པ་ས་ལམ་གྱི་རྣམ་གཞག་སངས་རྒྱས་སི་ས་ཆ་ཅེས་སི་ལམ་རྣམ་གཞག་གོ་སྟན་ན་མཛད་མཁན་ནི་ཆོས་ཁུར་ཏེ་དེ་ནས་ང་དང་པ་ཡུལ་ན་ཡུལ་དུ་སྐོར་ཏེ་ནང་དེ་ན་ཙོགས་པ་དེ་ཙོགས་སུ་སྐབས་པ་དེ་ནས་ང་དང་ཆོས་ཕྱོགས་ཀྱི་དེ་ནས་ང་དང་ལ་ལུ་གཞི་བདག་གོ་ན་དེ་ནས་ང་དང་ཁྲུས་གསོལ་བཏང་ཅིག་དང་དེ་ཟུག་ཅོ་ཅིག་དང་ཡུལ་ལ་ཡུལ་དུ་འཁོར་ཏེ་སངས་རྒྱས་སི་སྐུ་ཁུར་ཏེ་སངས་རྒྱས་སི་སྐུ་ང་དང་ཡུལ་དུ་གཅིག་གི་སངས་རྒྱས་སི་སྐུ་བཞུགས་ནོག་ག་ལ། དེ་མཉམ་པོ་དེ་ནས་པ་ཡུལ་ལ་སྐོར་ར་ཕུལ་ཏེ་དེ་ཟུག་ཅོ་ནོག་དེ་འུན་མ་ཧ་ལ་ཅེས་སི་ཡ་ཟུག་རྒྱལ་ལ་ནོག་ག་ལ། ང་དང་དེ་འུན་མཉམ་འཇུག་ཅེས་མེད་ཀྱག་མང་པོ་ཞིག་ད་མང་པོ་ཞིག་ནི་དེ་ནས་ཡུལ་དེ་ཟུག་ན་མང་པོ་ཞིག་ཨ་ཟུག་ཆ་ཅི་འདུག་དང་དེ་རེ་མཉམ་མ་ཅི་འདུག་དེ་ཙོགས་སུན། དེ་འོན་ཏན་ཏན་སལ་དགོས་ས་ནོག་ལ་ཐུགས་བསམ་སལ་དགོས། མ་ནི་ཞག་ཤིག་ཞག་འབུམ་སྐོར་ཡུལ་ལ་ཅིག་ཅིག་ཅིག་མ་འགྲིག་ཏོག་ད་ད་ལོ་མ་ནི་གནོད་པ་ཙོགས་མང་པོ་ཡོང་སོང་ཅེས་ཟེར་ན་ན་ནིང་འབུམ་སྐོར་མ་ཁྱེར་ར་འུ་ཟུག་ཞིག་ཡིན་ཅི་འདུག་ཟེར་ཏེ་ད་མ་ནི་ལ་བ་ཞིག་བབས་ཚེ་དེ་ཟུག་ཞིག་ཟེར་ན་བས་འགྲིག་ཚར། ནངས་མོ་མ་ནི་དགོས་པ་མེད་པར་དེ་ཚང་མས་ཚིག་བཟང་ང་ལ་འོ་འབུམ་སྐོར་ནམ་ནག་ཧེ་ཀ་རུ་ནམ་ནག་ཟེར་ཏེ་དེ་ཟུག་ཞིག་མ་ཟེར་ཚུགས་ད་འུ་ཟུག་ཟེར་ར་ནོག་ཧ། དེ་ནས་དེ་ཟེར་ར་ཅིག་ད་ཉེ་པོ་དེ་ནས་ནམ་ནག་འབུམ་སྐོར་པ་དེ་ཡར་ཅོ་ཚེ་འབུམ་སྐོར་མ་ཅོ་ན་གྲ་ལིག་ཅོ་ན་ཅེས་ཟེར་ན་འཇིགས་ཏེ་ནོག་འཇིགས་ཏེ། འཇིགས་མཁན་པོ་ང་འདི་ནང་པ་སངས་རྒྱས་པའི་ཆོས་མ་ནོག་སྟེ། འཇིགས་ཏེ་ཅོ་ཅེས་པོ་རང་དབང་དང་ལྡན་པའི་ཐོག་ནས་ཅོ་དགོས་ས་ནོག་འཇིགས་ཏེ་ཅོ་ཟེར་ན་ང་དང་འོ་ད་ང་དང་འབུམ་སྐོར་བྱེད་བྱེད་ཆུ་སྲིན་ལུན་མང་པོ་ཞིག་སྔན་མ་ནས་བཏང་ནོག་དང་དེ་རིང་མང་པོ་བཏང་མེད་ཅེས་དོ། ཆུ་སྲིན་ལུན་ཆུ་སྲིན་བསྐང་གསོལ་ཙོགས་ལབ་སང་ཙོགས་བཏང་ནོག་ཧ་ལ། ང་དང་ཅི་ཟེར་ན་འཇིགས་ཏེ་ན། ད་ལབ་སང་པོ་ཆག་ན་ཡོད། བསྐང་གསོལ་པོ་ཆག་ན་ནི་མ་ནི་ང་དང་གནོད་པ་བཏང་ས་ནས་ཟེར་ཏེ་འཇིགས་ཏེ། འོ་ད་ཆུ་སྲིན་ལ་ཁོ་གནོད་པ་བཏང་ག་མ་ན་སངས་རྒྱས་བཅོམ་ལྡན་འདས་སི་གནོད་པ་བཏང་ཟེར་ཞིག་ང་དང་མ་ནི་ཚོར་ཅེས་མིན་ནོག་དེ་སོང་པ་ས་ན་ང་དང་ཆུ་སྲིན་ལ་གནོད་པ་ད་ཞག་ཤིག་ཞག་ཆུ་སྲིན་མ་དང་གནོད་པ་བྱུང་དོག་ཟེར་ཏེ་ཅི་གཏོང་རེད་ཟེར་རང་། དེ་ནས་ཆུ་སྲིན་སི་སང་ང་ལ་བཏང་ནོག་དད་པ་དང་དེ་ཟུག་བསམ་པ་མི་ཁ་སི་རིབ་འཇིགས་ཏེ་ནོག་དེ་འོ་ཚང་མ་འཇིགས་ཏེ་ནམ་ཡིན་ན་འཇིགས་ཏེ་ཆོས་ཤོག་གོ་ས་མ་ནོག་དེ་ཆོས་པོ་ཆོས་མ་ནོག་གང་ད། ཧ་ལས། ད་ཞག་ཤིག་ང་དང་མོ་བཏབ་མཁན་ཙོགས་ད་ནི་ང་དང་ལ་ཕབ་མཁན་ཙོགས་དེ་ཟུག་གི་ནོག་འོ་ད་ད་ལོ་མ་ནི་ཁྱོད་རང་ངོ་ནས་ཆུ་སྲིན་མ་དང་ཁྱོད་རང་ངོ་ན་གནོད་པ་ཡོང་སོག་ཟེར་གོ་ཤེས་འདུག་ཡ། དེ་ན་ཙོགས་ས་འབུམ་སྐོར་མ་དང་གནོད་པ་ཡོང་ཟེར་འདུག་ད་ལོ་ཁྱོད་རང་ངོ་ནས་མ་ནི་སེམས་པ་ངན་པ་བཅོས་སུ་ཕྲག་དོག་མང་པོ་བཅོས་སུ་ཨི་ཙོགས་ཟེར་ཁྱོད་རང་ངོ་ནས་ཁང་པའི་ནང་ཁང་ད་ནས་ན་གནོད་པ་ཡོང་སོག་ཨི་ཟུག་སོང་ཏོག་ཟེར། དེ་ནས་པ་ཁོ་རང་འཇིགས་ཏེ་ཨི་ཟུག་བཅོ་ནོག་དེ་ཚགས་པ་བཅོ་ཨ་མ་ནོག་ང་དང་མ་འཇིགས་ཚགས་པ། འོ་དེ་བོ་ཁྱེད་དེ་ནི་ང་དང་ཆོས་བསྒྱུར་ར་མ་ནོག་ག་ལ་སྐྱོད་པ་ས་ན་དེ་ཟུག་མན་པ་དེ་ནི་འབུམ་སྐོར་ཙོགས་དེ་ཙོགས་སུ་མ་རྩ་ཆེན་མོ་ཡིན་བསམ་སྟེ་ནང་པ་སངས་རྒྱས་ཆོས་ཟེར་ན་ང་དང་བདེན་པའི་རང་ང་དང་ལུགས་དང་མཐུན་པ་ཅིག་རྩ་ཆེན་མོ་ཡིན་བསམ་སྟེ་དེ་ཙོགས་ཟེར་ཡ་ཟུག་ཅོ་གོ་ཤེས་པོ་ཁག་ཆེན་གྱུར་ཏེ་ཡོད་ཀྱག་ཞུ་ན་ལ། ད་དེ་དང་འབྲེལ་ལོ་ཐོག་ནས་ད་ཐོ་རེ་ནས་ཉུང་ཉུང་དེ་མཇུག་མེད་ཀ་ཡི་འུན་ང་རང་དེ་ང་དང་སྤྱི་ཚོགས་ཟེར་ན་མཐོང་ཁ་ནུན་ཞུན་ས་མ་ར་ག་ལ་ང་མང་པོ་ཞིག་ཅི་ཟེར་བྱས་ན་མཉམ་བཞག་ཆ་བ་དང་དེ་དང་འབྲེལ་ལོ་ཐོག་ནས་ཞུ་དགོས་ཤེས་པོ་ཁག་ཆེན་ཚོར་འདུག་ང་ཟུག་གོ་ཁག་ཆེན་ཚོར་ར་ག་ལ་སྐྱོད་པ་ས་ན་ད་དེ་རིང་འུ་ཟུག་ཞིག་ཡིན། དེ་རིང་ང་དང་སི་རི་ད་ཤེས་རབ་སྙིང་པོའི་སྒོ་ཁྱེད་དེ་ན་རྒྱ་གར་སྐད་དུ་བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲི་ད་ཡ། བོད་སྐད་དུ་ཟེར་ན་བོད་སྐད་ལ་ཤེས་རབ་ཀྱི་བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཞུ་མཁན་པོ་འོ་ད་དེ་འོ་ང་དང་ཞུས་ཏེ་ཡིན། དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཇུ་ལེ།